ད་བསྐོ་བཞག་སྐོར་དེ་ད་ཁ་སང་སྤྱིར་བཏང་གནད་འགག་ཆེ་ཡིན་ན་དེ་ཅིག་ཁ་ཐུག་བཤད་ཚར་བ་ཡིན། ཡིན་ན་ད་ནང་བཞིན་ཨ་མ་ཐོ་རངས་གཉིས་ཀྱི་བསྐོ་བཞག་གི་ཆེ་བ་དེ་རེད་བ། འདི་ག་འདྲ་ཞིག་བཞག་དགོས་ཀྱི་རེད་ཟེར་ནས་ད་མི་ཚོ་མང་པོ་ཞིག་བཤད་བསྡད་འདུག་མི་མང་པོ་ཞིག་བློ་ངོ་ལ་ཅིག་ཐོ་རངས་གཉིས་ཀྱི་བསྐོ་བཞག་དེ་འདྲེན་ནས། ཨ་མ་ཐོ་རངས་གཉིས་ཀྱི་བསྐོ་བཞག་དེ་དབྱེ་འབྱེད་བཏང་ཡ་དེ་ཁག་པོ་ནི་ཞིབ་ཆ་དེ་ར། ཨ་དེ་འདི་ཕྱི་རྒྱལ་གཞན་པའི་གི་དེ་ནས་ཨ་མ་ཐོ་རངས་གཉིས་པོ་དེ་བསྐོ་བཞག་དང་མ་ཟད་དེ་ལྟུང་བ་ལ་ཕྲ་རགས་མེད་ཟེར། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀའི་གི་ཆོས་ཐམས་ཅད་རང་བཞིན་མེད་པ། རང་གི་མཚན་ཉིད་མེད་པ་བཞེད་པ་གཅིག་པ་གཅིག་རྐྱང་རེད། དེ་ནས་ཨ་མ་ཐོ་རངས་གཉིས་ལ་ལྟ་བ་ལ་ཕྲ་རགས་ཡོད་མ་རེད། དེ་ཟེར་གི་འདུག་ད། ད་ཨ་མ་ཐོ་རངས་གཉིས་ལ་ལྟ་རགས་ཆེ་བ་ཤེས་མཁན་དེ་ཨ་ནི་རྗེ་རིན་པོ་ཆེ་གཅིག་པུ་རེད། མ་གཏོགས་ཁོང་ཅི་ཞིག་གི་ད་ས་སྐྱ་རྙིང་མ་བཀའ་བརྒྱུད་ཚང་མ་གི་ཨ་མ་ཐོ་རངས་གཉིས་ལ་ལྟ་བ་གི་ཕྲ་རགས་བྱས་ནི་མེད་ཟེར། ཆོས་ཐམས་ཅད་རང་ངོས་ནས་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁོང་ཚོ་གི་བཞེད་པ་གཅིག་པ་རེད་ཟེར། ད་ཡིན་ན། ཨ་མ་རང་རྒྱུད་པའི་གི་ད་རྣམ་གྲངས་མ་ཡིན་པའི་དོན་དམ་རྩལ་དུ་བཏོན། ཨ་མ་ཐལ་འགྱུར་བའི་གི་མ་ཟད་ཨ་མ་ཐལ་འགྱུར་བའི་གི་རྣམ་གྲངས་མ་ཡིན་པའི་དོན་དམ་རྩལ་དུ་བཏོན། གཅིག་གི་ད་རེ་ག་རེ། རྣམ་གྲངས་མིན་དོན་དམ་རྩལ་དུ་བཏོན་ཟེར་དེ་འདྲའི་གི་ཅིག་ཆེ་བ་ཡོད་རེད། གཅིག་གི་ཅིག་ཡང་སྟོང་ཉིད་གཏན་ལ་འབེབས་པའི་གི་རྟགས་གཙོ་བོ་བཏོན། གཅིག་གི་ཐལ་འགྱུར་གཙོ་བོ་བཏོན། དེ་འདྲའི་གི་ཆེ་བ་ཙམ་མ་གཏོགས་སྒྲུབ་བྱེད་ཀྱི་རྩལ་དུ་བཏོན་མ་དེ་ཆེ་བ་ཙམ་མ་གཏོགས་བསྒྲུབ་བྱ་ཆོས་རྣམས་རང་བཞིན་མེད་པ་རང་གི་མཚན་ཉིད་མ་གྲུབ་པ་ཞལ་གྱིས་བཞེས་པ་ལ་ཆེ་བ་ཡོད་མ་རེད། ད་ཨ་མ་སྔ་རབས་པ་ཚང་མས་དེ་ཟེར་གི་ཡོད་ད། དེ་འདྲ་ཡིན་ཙང་ཨ་མ་ལེགས་ལྡན་ལ་སོགས་པའི་ཨ་མ་རང་རྒྱུད་པ་དེ་ཅིག་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ཁུངས་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་གསུངས་འདུག་ཨ་ནི། ཨ་མ་རང་རྒྱུད་པ་དང་ཨ་མ་ཐལ་འགྱུར་བ་གཉིས་ཀྱི་བར་ལ་ཆོས་རྣམས་རང་གི་ངོ་བོ་མེད་པ་དང་རང་གི་མཚན་ཉིད་མེད་པ་གཉིས་ཁས་ལེན་དང་མ་ལེན་ཆེ་བ་དབྱེ་དཀའ་བ་རེད། ང་ཚོ་རྗེ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་དང་ཡིག་ཆ་སོ་སོའི་མཁན་པོ་ལ་བརྟེན་ནས་ཡིན་ཤག་ཤག་ནང་བཞིན་བཟོ་དེ་རེད་མ་གཏོགས་སྤྱིར་བཏང་དངོས་གནས་དེ་ལ་ཉམས་ཞིབ་བཟོ་དེ་ངེས་ཀྱི་རྣམ་དཔྱོད་མང་ཡག་པོ་ཡིན་ངེས་ཤིག་བསམ་བློ་གཏོང་བ་ཡིན་ན་ཁག་པོ་ཡོད་ས་རེད། ད་ཡིན་ཙང་གང་ཡིན་ཟེར་ན་ཨ་མ་ཐོ་རངས་གཉིས་ཀའི་གི་རང་བཞིན་ནང་ལོགས་ན་ཆོས་རྣམས་ངོ་བོ་ཉིད་མེད་པ་མཚན་ཉིད་མེད་པ་རང་བཞིན་མེད་པ་ཟེར་ཡས་དེ་ཚིག་ཟིན་ལ་ཧ་ཅང་མང་པོ་ཐོན་བསྡད་ཡོད། དཔེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་དབུ་མ་སྙིང་པོ་རྩ་འགྲེལ། ཨ་ནི་ཤེས་རབ་སྒྲོན་མ། ད་ནང་བཞིན་གྱི་མཁན་ཆེན་ཞི་བ་འཚོ་ཡི་ཨ་ནི་དབུ་མ་གྱི་རྩ་འགྲེལ། ཀ་མ་ལ་ཤཱི་ལ་ཡི་དབུ་མ་སྙིང་པོ། ཨ་ནི་སློབ་དཔོན་ཡེ་ཤེས་སྙིང་པོ་བདེན་གཉིས་སྙིང་པོ། དབུ་མ་བདེན་གཉིས་ལ་སོགས་པ་རང་རྒྱུད་པའི་ཨ་ནི་དབུ་མའི་གཞུང་ལུགས་ནང་ལོགས་ལ་ཨ་ནི་རང་བཞིན་མེད་པ། ངོ་བོ་མེད་པ། རང་མཚན་མེད། རང་གི་མཚན་ཉིད་མེད་ཟེར་ལན་བཏབ་ཚིག་ཟིན་ནང་ཡོད་རེད། དེ་འདྲའི་ཡས་དེ་ཡིན་ཙང་ཨ་ནི་ཁོང་ཚོ་གི་ད་རང་བཞིན་མེད་པ་ངོ་བོ་མེད་པ་རང་གི་མཚན་ཉིད་མེད་པ་ཞལ་གྱིས་བཞེས་བཞིན་དུ་གསུངས་ཡོད། ད་རྗེ་རིན་པོ་ཆེ་དེ་ཚིག་ཙམ་ཞིག་གིས་ཚིམ་པ་མ་བྱས་ནས། ཚིག་གི་གང་འདོད་དེ་ག་འདྲ་ཞིག་ཡིན་གྱི་ཡིན་མིན། དོན་གྱི་བབས་ས་དེ་ཅི་འདྲ་བབས་ཀྱི་ཡིན་མིན། དེ་ཞིབ་བརྟག་དཔྱད་ནན་པོ་གནང་མཁན་ཞིག་རེད་འདུག་སྤྱིར་བཏང་ནས་ང་ཚོ་ཁ་བ་གངས་ཅན་གྱི་ཞིང་ལ་མ་མཐོང་ན་བུ་ལ་དྲིས། ཐག་མ་ཆོད་ན་རྗེ་ལ་དྲིས་ཟེར་ཞིག་གི་ཁོ་རང་སྐད་ཆ་ཞིག་ཡོངས་སུ་གྲགས་ཏེ། དེ་དངོས་གནས་དོན་དང་ལྡན་པའི་སྐད་ཆ་ནི་ཆགས་ཏེ། རྗེ་བླ་མ་རང་གིས་ཀྱང་དྲང་ངེས་ལེགས་བཤད་སྙིང་པོ་མཐའ་མ་ལ་བསླབ་བྱ་ག་རེ་བརྒྱབ་ཡོད། དྲང་ངེས་ལེགས་བཤད་སྙིང་པོ་མཐའ་དེ་མཇུག་གི་མཐའ་དེ། ཤིང་རྟ་ཆེན་པོ་རྣམས་ཀྱི་གསུང་རབ་དང་ཧ་ཅང་ཟབ་ཅིང་བརླིང་བ་ཕྲ་བ་རེད། དེ་འདྲ་ཡིན་ཙང་ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་ལུགས་འདི་ཅིག་ལ་རབ་རིབ་ཙམ་ཞིག་གིས་ཚིམ་པ་དང་གོ་བ་ཕལ་པ་ཙམ་ཞིག་གིས་ཡིད་ཚིམ་གྱི་ཡོད་མ་རེད། ཁོ་ཚོ་གི་གཞུང་ལུགས་དང་ཧ་ཅང་ཟབ་པོ་དང་ཨ་ནི་དཀའ་གནད་ཀྱི་ཆོས་དེ་རེད། དེ་འདྲ་ཡིན་ཙང་ཟབ་པ་ལས་ཀྱང་ཟབ་པ། ཕྲ་བ་ལས་ཀྱང་ཕྲ་ཕྲ། ཟབ་གནད་ཀྱི་གནད་ཕྲ་མོའི་སྟེང་ལ་རིག་པ་ཕྲ་མོའི་སྟེང་ནས་བསམ་བློ་དང་ཞིབ་ཚགས་པོ་གཏང་དགོས་རེད་ཟེར་བསླབ་བྱ་བརྒྱབ་འདུག་དེ་འདྲ་ཡིན་ཙང་ང་ཚོ་ཚིག་ཙམ་ཞིག་དང་དཔེ་བཤད་ཙམ་ཞིག་གིས་དོན་ཚིམ་པ་བྱས་ན་གོ་ནོར་མང་པོ་ཐེབས་ཡ་ཡོད་རེད། ད་ནོར་བཅོམ་ལྡན་འདས་ཀྱིས་ནི། བཅོམ་ལྡན་འདས་དང་ད་དེའི་དཀའ་འགྲེལ་གྱི་ད་ག་གཞུང་ལུགས་མང་པོ་ཞིག་གི་ནང་དུ་ཆོས་རྣམས་ཡོད་པ་མ་ཡིན་མེད་པ་མ་ཡིན། སེམས་ཡོད་པ་མ་ཡིན་ཡོད་པ་མ་ཡིན། རང་བཞིན་མ་ཡིན་ཟེར་མང་པོ་གསུངས་བཞག་ཡོད་ཙང་ད་ཆོས་ཅན་གཞན་པའི་ཚང་མ་ཚིག་ཟིན་ནང་བཞིན་འགྲོ་གི་འདུག་དེ་རྗེ་རིན་པོ་ཆེ་དེ་ཙམ་ཚིམ་པ་མ་བྱས་ད་ཡོད་པ་མ་ཡིན་དང་ཡོད་པ་ཟེར་དེ་མ་ཡིན་ཟེར་དེ་རང་བཞིན་གྱིས་ཡོད་པ་དང་ཡོད་པ་གཉིས་ཁྱད་པར་བཞག་རང་བཞིན་གྱིས་མེད་པ་དང་མེད་པ་གཉིས་ཁྱད་པར་བཏང་ནས། ཨ་ནི། དེ་ཚིག་ཙམ་ཞིག་གི་ཚུགས་པ་མ་ཤེས། ཚིག་གང་དེ་དངོས་གནས་ཁ་བབ་ཡིན་མིན་དེ་མདོ་ལ་ཞིབ་ཅིག་མང་པོ་གནང་དང་། དཔེ་དེ་ནང་བཞིན་ད་ལྟ་སྐབས་སུ་བབ་པ། ཨ་མ་ཐག་རིང་གཉིས་ཀྱི་བར་ལ་ཡིན། ཨ་མ་ཐག་རིང་གཉིས་ཀྱི་རང་བཞིན་སོ་སོ་ནང་ལོགས་ལ་ཚིག་ཟིན་ལ་ངོ་བོ་ཉིད་མེད་པ་རང་བཞིན་མེད་པ་ཟེར་ཏེ་ལན་དང་མང་པོ་ཐོན་ཡིན་པ་འདྲ་བོ་འདྲ་བོ་ཆགས་བསྡད་ཡོད། ད་འདྲ་བོ་འདྲ་བོ་ཆགས་ཡིན་ན་ཨ་མ་ཐག་རིང་གཉིས་བར་ལ་རང་བཞིན་གྲུབ་པ་ཁས་ལེན་དང་མི་ལེན་གྱི་དབྱེ་འབྱེད་བཏང་རེད་བ། ད་ཐམས་ཅད་པའི་རང་བཞིན་མེད་པ་ཁས་ལེན་པ་ལ་ད་གང་ཅི་ཞིག་གི་ཨ་མ་བར་ལ་སུ་གཅིག་ཆེ་བ་ཡོད་མ་རེད་དེ། ད་རང་རྒྱུད་པས་རང་བཞིན་གྲུབ་པ་ཞལ་གྱིས་བཞེས་མི་བཞེས་གི་ཨ་ནི་ག་རེ་ཡིན། དབྱེ་འབྱེད་དེ་ད་རྗེ་རིན་པོ་ཆེའི་ཐུན་མོང་མ་ཡིན་པའི་སྐབས་སུ་ཆགས་དེར་ལྟ་སྟེ། ད་རང་བཞིན། ད་རྗེ་རིན་པོ་ཆེ་ད་ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་དེ་ཀྱི་རང་བཞིན་གྲུབ་པ་ཁས་ལེན་གྱི་གནད་འགག་གཙོ་བོ་ཐུག་ས་ཅི། དེ་དབུ་མ་ཐག་རིང་གཉིས་རྩོད་རྒྱག་ཡ་རེད་བ། དེ་དབུ་མ་རིགས་ཚོགས་ནས། དབུ་མ་རིགས་ཚོགས་ནས་བཟོས་ཏེ་དེ་ནི་དབུ་མ་ཐག་རིང་གཉིས་བར་རྩོད་འདུག་ལེགས་ལྡན་དང་ཟླ་བ་གྲགས་པ་གཉིས་བར། དེ་ཀ་ཟླ་བ་གྲགས་པས་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་སྐྱོན་བརྗོད་ན། དེ་ནི་རིགས་མིན་དེ་ཕྱིར་དེ་ཡང་མིན་ཟེར་ལབ་འདུག་བ། དེ་ཤུགས་ལ་ལེགས་ལྡན་རེད་བ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར། གལ་ཏེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ཁས་བླངས་ན། འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུར་ཐལ་བ་དང་རེད་བ། དེ་གི་ཨ་ནི་ལེགས་ལྡན་ལ་སོགས་པ་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པ་དེ་ཁུངས་སྐྱེལ་འགྲོ་གི་ཡོད་རེད་བ། དེའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་། དེའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་། དེའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་ག་རེ་གསུངས་ཡོད་ཟེར། བདག་དང་། བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་བཀག་ན་འགྲིག་གི་རེད། ག་རེ་ཟེར་ན་བདག་སྐྱེ་ཡོད་མ་རེད་བ། བདག་སྐྱེ་མེད་ཡིན་ཙང་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་ཀ་བཀག་ན་འགྲིག་གི་རེད། ཡིན་ན་ཡང་གཞན་སྐྱེ་བཀག་ན་འགྲིག་གི་མ་རེད། དོན་མ་རེད་བ། ཏག་ཏག་རེད། དོན་དམ་པར་བདག་གཞན་གཉིས་ཀ་ལས་སྐྱེ་བ་བཀག་ན་འགྲིག་གི་རེད། དོན་དམ་པར་བདག་གཞན་གཉིས་ཀ་ལས་སྐྱེ་བ་བཀག་ན་འགྲིག་གི་རེད་དེ། ཡིན་ན་ཨ་ནི་ག་རེ་ཡིན་པ། གཞན་སྐྱེ་བཀག་ན་འགྲིག་གི་མ་རེད། གཞན་སྐྱེ་ཡོད་རེད། གཞན་སྐྱེ་མེད་ན་བདེན་པ་གཉིས་ཀྱི་ནང་ནས་ཨ་ནི་བདེན་པ་ལ་གཅིག་ཁོ་ན་མ་གཏོགས་ཨ་ནི་ཀུན་རྫོབ་བདེན་པ་ཟེར་ཞིག་བརླག་འགྲོ་གི་རེད། རྩོད་རྒྱག་ཡ། ད་དེའི་རྩོད་རྒྱག་མཁན་མི་དེ་དངོས་པོ་སྨྲ་བ་མ་ཡིན་པ་ཐག་བཅད་ཚར་རེད། ཉན་ཐོས་སྡེ་གཉིས་དེ་སེམས་ཙམ་པ་བཞག་རྒྱུ་ཡོད་མ་རེད། ཉན་ཐོས་སྡེ་པ་དང་སེམས་ཙམ་པ་བཞག་རྒྱུ་མེད་དེ། ཉན་ཐོས་སྡེ་པ་དང་སེམས་ཙམ་པས་དོན་དམ་པར་གཞན་སྐྱེ་ཁས་ལེན་གི་རེད། དོན་དམ་པར་གཞན་སྐྱེ་ཁས་ལེན་ཡིན་ཙང་དོན་དམ་པར་གཞན་སྐྱེ་བཀག་ན་འགྲིག་གི་རེད་ཟེར་ན་ལབ་གི་མ་རེད་བ། ཇི་ལྟར་ད་ལྟ་དེ་དོན་དམ་པར་གཞན་སྐྱེ་བཀག་ན་འགྲིག་གི་རེད་ཟེར་ལབ་ཤེས་ཀྱི་རེད། དོན་དམ་པར་གཞན་སྐྱེ་བཀག་ན་འགྲིག་གི་རེད་དེ། གཞན་སྐྱེ་བཀག་ན་འགྲིག་གི་མ་རེད་ཟེར་དབྱེ་འབྱེད་གཏོང་བཞིན་འདུག་བ། རེད་བ། གཞན་སྐྱེ་བཀག་ན་ཀུན་རྫོབ་བདེན་པ་བཀག་འགྲོ་གི་རེད། ཨ་ནི་བདེན་པ་ལ་དོན་དམ་བདེན་པ་གཅིག་པོ་མ་གཏོགས་ལུས་གི་མ་རེད་ཟེར་རྩོད་རྒྱག་རེད་བ། ད་དེ་རྩོད་རྒྱག་མཁན་དེ་དངོས་པོ་སྨྲ་བ་རེད་མི་འདུག་བ། རེད་བ། ཉན་ཐོས་སྡེ་གཉིས་དང་སེམས་ཙམ་པ་མ་རེད་བ། ད་དེ་རྩོད་རྒྱག་མཁན་དེ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་མ་བཞག་ན་སུ་བཞག་གི། དོན་དམ་པར་མེད་པ་ཁས་ལེན་གྱི། དོན་དམ་པར་མེད་པ་ཁས་ལེན་པའི་དབུ་མ་ལྟ་བ། དབུ་མའི་ལྟ་བ་ཁས་ལེན་མཁན་ཞིག་རེད་འདུག་དེ་ཐལ་འགྱུར་བ་མ་རེད་བ། བྱས་ཙང་ང་དེ་གི་དེ་ནི་ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པའི་གི་རང་གི་ག་རེ་ཟེར། རང་བཞིན་གྲུབ་པ་ཁས་ལེན་གི་རེད་ཟེར། ད་གིན་འཇུག་པའི་རྩ་བ་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་ཏེ། དེའི་ཐད་ཀྱི་རང་འགྲེལ་ནང་ད་ལྟ་དེ། དེ་དཔལ་ལྡན་ཟླ་བའི་གཞུང་ལ་དོགས་སེལ་གྱི་ཁུངས་གཅིག་གཏུགས་ཡོད་རེད་བ་དེ། ཁོང་ཚོ་གི་རང་བཞིན་གྲུབ་པ་ཞལ་གྱིས་བཞེས་པའི་ཁུངས། ད་ཁུངས་གསལ་ཤོས་དེ་ག་བ་རེད་འདུག་ཟེར་ན། ཤེས་རབ་སྒྲོན་མེ་གི་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་དེ་སྐབས་སུ། ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མེ་སྐབས་སུ་མདོ་སྡེ་དགོངས་འགྲེལ་མ་དགོངས་པ་བཀྲལ་ཡོད་དེ་ལ། ཨ་ནི་སེམས་ཙམ་པའི་གི་མདོ་སྡེ་དགོངས་འགྲེལ་དགོངས་པ་བཀྲལ་སྟངས་དེ་བཀག་རེད་བ། དེ་བཀག་པའི་གི་ཨ་ནི་ཤེས་རབ་སྒྲོན་མེ་སྐབས་སུ་ཨ་ནི་ལེགས་ལྡན་གྱི་ཆོས་རྣམས་རང་བཞིན་གྲུབ་པ་དང་རང་གི་མཚན་གྲུབ་པ་ཁས་ལེན་པ་དེ་ཁུངས་གསལ་ཤོས་ཡིན་ཟེར་ད། རྗེ་རིན་པོ་ཆེ། དེ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསལ་གསལ་ཏིག་ཏིག་གཏན་ལ་ཕབ་བཞག་ཡོད། སེམས་ཙམ་པའི་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་མར་གཏན་ལ་ཕབ་ཡོད་དེ་ལ། ཀུན་བཏགས་རང་གི་མཚན་ཉིད་མེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡིན་ཟེར་མར་བཤད་རེད་བ། ཀུན་བཏགས་རང་གི་མཚན་ཉིད་མེད། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཡིན་ཟེར་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་དེ་སེམས་ཙམ་པའི་ཁོ་རའི་གྲུབ་མཐའ་ལ་ཕར་དེ་འདྲའི་བཀྲལ་བཞག་དེ་ཡང་ད་ལེགས་ལྡན་འབྱེད་ཀྱིས་དེ་ལ་དགག་པ་རྒྱག་རེད། སེམས་ཙམ་པའི་གི་དེ་དགོངས་པ་འགྲེལ་སྟངས་དེ། སེམས་ཙམ་པའི་དགོངས་པ་འགྲེལ་སྟངས་དེ་ལ་དགག་པ་རྒྱག་རེད། ཅི་ལ་དགག་པ་རྒྱག་རེད་ཟེར། ཀུན་བཏགས་རང་གི་མཚན་ཉིད་མེད་ཟེར་དེ་ལ་དགག་པ་རྒྱག་རེད། ཀུན་བཏགས་རང་གི་མཚན་ཉིད་མེད་ཟེར་དེ་བརྟག་པ་གཉིས་བཤད་རེད། བརྟག་པ་གཉིས་ཀྱིས་དེ་ལ་བཀག་བྱས། བརྟག་པ་དང་པོ་དེ་ག་རེ། ཀུན་བཏགས་རང་གི་མཚན་ཉིད་མེད་ཟེར་ཡ་དེ། ཀུན་བཏགས་རང་གི་མཚན་ཉིད་མེད་ཟེར་ཡ་དེ་བྱས། ཀུན་བཏགས་འདོགས་བྱེད་ཀྱི་མིང་དང་བརྡ་ལ་རང་གི་མཚན་ཉིད་མེད་ཟེར་གྱི་ཡིན་པས། ཀུན་བཏགས་འདོགས་བྱེད་ཀྱི་མིང་དང་བརྡ་རང་གི་མཚན་ཉིད་མེད་ཟེར་ན་གཞན་དབང་རང་གི་མཚན་ཉིད་མེད་པའི་སྐུར་འདེབས་ཆགས་འགྲོ་གི་རེད་ཟེར་ཏེ། ཀུན་བཏགས་རང་གི་མཚན་ཉིད་མེད་ཟེར་དེ་ཀུན་བཏགས་འདུ་བྱེད་ཀྱི་མིང་བཏགས་རང་གི་མཚན་ཉིད་མེད་ཟེར་ལབ་ཀྱི་ཡིན་ན། མིང་དང་བརྡ་ལ་ཞེན་ན། ཨ་ནི་མིང་དང་བརྡ་རང་གི་མཚན་གྲུབ་པ་བཀག་ན་ག་རེ། སྐུར་འདེབས་ཆགས་འགྲོ་གི་རེད་ཟེར། ག་རེ་ཆགས་སོང་ད། ཨ་ནི་ཀུན་བཏགས་འདུ་བྱེད་ཀྱི་མིང་བཏགས་རང་གི་མཚན་ཉིད་བཀག་ན་སྐུར་འདེབས་ཆགས་འགྲོ་ཟེར་ལབ་འདུག་བ། དེ་ག་རེ་གོ་གི་འདུག་ཀུན་བཏགས་འདུ་བྱེད་ཀྱི་མིང་བཏགས་རང་གི་མཚན་ཉིད་ཡོད་པ་དེ་ཞལ་གྱིས་བཞེས་པ་གོ་གི་འདུག་བ། དེ་བཀག་ན་ག་རེ་ཆགས་རེད། སྐུར་འདེབས་འགྲོ་གི་རེད་ཟེར་ལབ་སོང་ང་། བྱས་ཙང་ཀུན་བཏགས་འདུ་བྱེད་ཀྱི་མིང་བཏགས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་པ་དེ་ཁུངས་གསལ་ཤོས་ཅིག་དེ་རེད་ཟེར་ལ། ཀུན་བཏགས་ལ་གཉིས་ཕྱེ་རེད་ཡང་། བཀག་སྟངས་གཅིག་དེ་རེད་ད། ཀུན་བཏགས་རང་གི་མཚན་ཉིད་མེད་ཟེར། ཀུན་བཏགས་འདུ་བྱེད་ཀྱི་མིང་བཏགས་རང་གི་མཚན་ཉིད་མེད་ཟེར་ན། ཨ་ནི་མིང་བཏགས་རང་གི་མཚན་ཉིད་བཀག་ན་གཞན་དབང་རང་གི་མཚན་ཉིད་གྲུབ་པ་བཀག་པའི་སྐུར་འདེབས་སུ་འགྲོ་གི་རེད་ཟེར་ནས། རེད་བ། དེ་གཅིག་རེད་ད། ད་བཀག་སྟངས་གཅིག་དེ་ཅི་ནས་བཀག་རེད། ཀུན་བཏགས་ཟེར་གྱི་དེ་ལ་ཐག་པ་ལ་སྦྲུལ་བཏགས་སྟངས། ཐག་པ་ལ་སྦྲུལ་བཏགས་སྟངས་ནང་བཞིན་ཞིག་རེད་དང་། སྦྲུལ་ལ་སྦྲུལ་བཏགས་སྟངས་ཤིག་རེད། ཐག་པ་ལ་སྦྲུལ་བཏགས་སྟངས་ནང་བཞིན་ཡིན་ན་གཏན་མེད་རེད་བ། ཐག་པ་ལ་སྦྲུལ་བཏགས་སྟངས་ནང་བཞིན་ཡིན་ན་ཐག་པ་ལ་སྦྲུལ་བཏགས་དེ་ཐ་སྙད་དེ་ཡོད་མ་རེད། བྱས་ཙང་ཀུན་བཏགས་དེ་ཐག་པ་ལ་སྦྲུལ་བཏགས་སྟངས་ནང་བཞིན་ཞིག་སྐད་ཆ་ཡིན་ན་ཐ་སྙད་དེ་མེད་ཙང་ཁོ་རང་གི་མཚན་ཉིད་མེད་ཟེར་འགྲིག་རེད་ཟེར། ཁོ་ཐ་སྙད་དེ་མེད་རེད་བ། སྦྲུལ་ཡི་ཕུང་པོ་ལ་སྦྲུལ་དུ་བཏགས་པ་ནང་བཞིན་ཡང་ཀུན་བཏགས་ལ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་ཡ་ཡོད་ཀྱི་ཀུན་བཏགས་ཡོད་རེད་བ། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཡོད་ཀྱི་ཀུན་བཏགས་དེ་ཀྱང་རང་གི་མཚན་ཉིད་མེད་ཟེར་འགྲིག་མ་རེད། ཡོད་རེད་ཟེར། བྱས་ཙང་ཀ་དེའི་མཚམས་དེ་ག་རེ་ཟེར། འདོགས་གཞི་མིང་བཏགས་རང་གི་མཚན་ཉིད་ཀྱིས་ཡོད་པ་དང་འདོགས་བྱ་ཀུན་བཏགས་དེ་ལ་ཡང་ཡོད་མེད་ཁྱད་པར་གཉིས་བཤད་ནས་ཡོད་ཀྱི་ཀུན་བཏགས་དེ་ཀྱང་རང་གི་མཚན་ཉིད་ཀྱིས་བཀག་ན་འགྲིག་མ་རེད་ཟེར་ཡིན་དུས་ལ། ཨ་ནི། ལེགས་ལྡན་འབྱེད་ཀྱིས་ཆོས་རྣམས་རང་གི་མཚན་ཉིད་ཀྱིས་ཞལ་གྱིས་བཞེས་པ་དེ། ཁུངས་གསལ་ཤོས་དེ་རེད་ཟེར་ལ། གཞན་རུང་། གཞན། ཁག་པོ་འདུག་ཟེར་ལ། དབུ་མ་རང་རྒྱུད་པའི་གི་ཆོས་རྣམས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གི་རེད་མི་རེད་དུ་མི་འདུག་ཁག་ཡོད་མ་རེད། ཁ་ཅིག་གཞུང་ལ་རང་གི་མཚན་ཉིད་མེད། རང་བཞིན་མེད། ངོ་བོ་མེད་ཟེར་མང་པོ་ལབ་ཚར་རེད་བ། བྱས་ཙང་ད་དེ་ལས་རྗེ་རིན་པོ་ཆེ་ཏོག་ཙམ་དཀྲུག་དཀྲུག་བཏང་ནས། ཀླད་པ་སྐོར་ར་བརྒྱབ་ནས་དེ་ནི་རང་རྒྱུད་པའི་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་བཞེས་པ་དེར་ཁུངས་གཏུགས། ཞལ་གྱིས་བཞེས་པ་རང་གི་རང་བཞིན་གྲུབ་པ། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་དགོངས་པ་ཏོག་ཙམ་བཞེས་ཀྱི་ཡོད་རེད། ད་ད་ལྟ་ཡིན་ན་ཡང་ཁོང་ཚོ་གི་རང་རྒྱུད་པའི་རང་བཞིན་གྲུབ་པ་ཁས་ལེན་གི་མ་རེད། ད་ལྟ་དེ་ཅི་ཡིན་ད་ཁོང་ཚོ་ཕར་འཐེན་ཚུར་འཐེན་འདྲ་མི་འདྲ་དགོངས་པ་སྐྲག་གི་ཡོད། དབུ་མ་འཇུག་པ་གལ་ཏེ་རང་གི་མཚན་ཉིད་དེ་ཅེ་ན། དེ་ལ་མཁས་པས་དངོས་པོ་འཇིག་པའི་ཕྱིར་ཟེར་ཡིན་ཏེ། དོ་དེའི་ཐད་ཀྱི་འཇུག་པ་རང་འགྲེལ་གཉིས་པ་དེ་ཕྱོགས་སྔ་རང་རྒྱུད་པ་མ་རེད་ཟེར་གི་འདུག་ཁོང་ཚོས་དེ་ཕྱོགས་སྔ་སེལ་ཙམ་མ་རེད་ཟེར་ལ། འཇུག་པ་རང་འགྲེལ་ཟེར་ད། འཇུག་པ་རྩ་འགྲེལ་གཉིས་ཀྱི་བཀག་དེ་ཡ་དེ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་བཀག་གི་མ་རེད། དེ་བཀག་ས་དེ་སེལ་ཙམ་མ་རེད་ཟེར་ལབ། གང་ཡིན་ཟེར་ན་གལ་ཏེ་རང་གི་མཚན་ཉིད་དེ་ཅེ་ན་ཞེས་པའི་དེའི་ཐད་ཀྱི་འཇུག་པའི་རང་འགྲེལ་གྱི་མིང་དེ་ཚིག་མི་ལག་ལ་གཅིག་འདུག་རེད་བ། གཟུང་བ་ཕྱི་རོལ་བཀག་པ་དང་འཛིན་པ་རང་བཞིན་ཡོད་པ་གཉིས་དེ་ནི་བཀག་བྱ། དེ་གཟུང་བ་ཕྱི་རོལ་མེད་ཅིང་འཛིན་པ་རང་བཞིན་ཡོད་པ་དེ་ཁས་ལེན་ངེས་སེལ་ཙམ་མ་རེད། བྱས་ཙང་ང་དེ་རྩ་བ་དེ་གི་བཀག་ས་དེ་རང་རྒྱུད་པ་མ་རེད། རྩ་བ་དེ་བཀག་ས་དེ་ནི་སེལ་ཙམ་མ་རེད། ཡིན་ཟེར་ཅི་རེད་ཟེར་དེ་རང་འགྲེལ་དེའི་ཐད་ཀྱི་རང་འགྲེལ་ནང་ལོགས་ལ་གཟུང་བ་ཕྱི་རོལ་མེད་ཅིང་འཛིན་པ་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་རྟགས་སྒྲ་དེ་བཀག་འདུག་ག་གཟུང་བ་ཕྱི་རོལ་མེད་ཅིང་འཛིན་པ་རང་བཞིན་ཡོད་པའི་རྟགས་སྒྲ་དེ་སེལ་ཙམ་མའི་རྟགས་སྒྲ་རེད་བ། དེ་རང་རྒྱུད་པའི་རྟགས་སྒྲ་མ་རེད་བ། དེ་འགོག་ས་གི་ཕྱོགས་སྔ་དེ་སེལ་ཙམ་མ་རེད་ཟེར་ལབ་འདུག་ད་སྤྱིར་བཏང་དེ་དགོངས་པ་རབ་གསལ་ནང་ལ་དེར་ཞིབ་ཆ་ག་རེ་བཟོ་ཤག་གཟུང་བ་ཕྱི་རོལ་མེད་ཅིང་འཛིན་པ་རང་བཞིན་གྱིས་ཡོད་ཟེར་བཀག་ས་དེ་དེ་བཀག་ས་དེ་ཕྱི་རོལ་པ་རེད། ཡིན་ན་གལ་ཏེ་རང་གི་མཚན་ཉིད་དེ་ཅེ་ན་ཞེས་པའི་རྩ་བ་དང་དེའི་ཐད་ཀྱི་རང་འགྲེལ་གཉིས་པོ་དེ་རྩ་འགྲེལ་འགོག་ས་དེ་རང་རྒྱུད་པ་རེད། ཡིན་ན་ད་ལྟ་དེ་བཀག་ས་དེ་སེལ་ཙམ་མ་རེད། ཡིན་ན་དེ་ཞར་ཞོར་དུ་བཀག་པ་རེད་ཟེར་དགོངས་པ་རབ་གསལ་ནང་དེ་གསུངས་འདུག་གལ་ཏེ་རང་གི་མཚན་ཉིད་དེ་ཅེ་ན་ཞེས་རྩ་བ་བཞི་ར་དེའི་ཐད་ཀྱི་རང་འགྲེལ་ནང་ལ་སེལ་ཙམ་མ་བཀག་བཞག་ཡིན་ན་དེ་སེལ་ཙམ་མ་བཀག་ཡ་དེ་རྩ་འགྲེལ་གཉིས་ནས་རྩ་བ་དེ་ཐད་ཀྱི་རང་འགྲེལ་གྱི་འགྲེལ་བཤད་རྒྱག་རིང་དེའི་ཞོར་དུ་རང་རྒྱུད་པ་བཀག་པའི་ཞོར་དུ་ཞར་ཞོར་དུ་སེལ་ཙམ་ཡང་བཀག་པ་རེད། ཟེར། དགོངས་པ་རབ་གསལ་དེ་ནི་འགྲེལ་བཤད་རྒྱག་འདུག་ད་ཞར་ཞོར་ཁྲིད་དེ་དེ་སེལ་ཙམ་བཀག་པ་ཞིག་དེ་བཤད་གི་ཡོད་ཙང་ཨ་ནི་དབུ་མ་སྔ་རབས་པ་རྣམས་ཀྱིས་དེ་རྩ་འགྲེལ་གཉིས་ཀ་དེ་ཅི་རེད། སེལ་ཙམ་མ་བཀག་པ་རེད་ཟེར་ལ། ཁོ་ཚོ་གཞི་ལག་པ་འཆང་ས་མེད་པ་མ་རེད་ད། སེལ་ཙམ་མ་བཀག་པ་རེད་ཟེར་ཏེ་ལག་པ་འཆང་ས་མེད་པ་མ་རེད། དེའི་ཐད་ཀྱི་རང་འགྲེལ་ནང་སེལ་ཙམ་མ་བཀག་ལུགས་བཀག་སྟངས་བཤད་བཞག་ཡོད་རེད་བ། དེའི་ཐད་ཀྱི་རང་འགྲེལ་ནང་སེལ་ཙམ་མ་བཀག་ལུགས་བཀག་སྟངས་བཤད་བཞག་ཡོད་ཙང་ཨ་ནི་དེའི་རྩ་བ་དེ་སེལ་ཙམ་མ་འགོག་པ་རེད་མ་གཏོགས་རང་རྒྱུད་པ་འགོག་པ་མ་རེད་ཟེར་གཞི་ལག་པ་འཆང་ས་འདུག་བ། གཞི་བཙུགས་ས་འདུག་བ། ཡིན་ན་རྗེ་བླ་མས་དེ་ག་རེ་གསུངས་ཡོད་ཟེར་སེལ་ཙམ་མ་བཀག་བཀག་ཡོད་རེད། ན་དེ་ཞ་ཞི་དང་འཁྲིས་ལྡན་དུ་བཀག་པ་རེད། གལ་ཏེ་རང་གི་མཚན་ཉིད་གཏན་གྱི་ན་ཞེས་པའི་རྩ་ཚིག་དང་འབྲེལ་བའི་རང་འགྲེལ་ཁོ་རང་གི་བཀག་ས་རུ་གཅིག་པ་རེད། མ་འཁྲུལ་གཞི་ཞ་ཞི་ལ་སེམས་ཙམ་པ་བཀག་པ་རེད་ཟེར་དགོངས་པ་རབ་གསལ་ནང་དེ་གསུངས་ཡོད། དེའི་ཐད་ཀྱི་བཀག་ཡ་སེམས་ཙམ་པ་མིན་པ་རང་རྒྱུད་པ་ཡིན་པ་ད་གིན་བཤད་ཡ། དོན་དམ་པ་གཞན་ལ་བཀག་ལ་རག་མེད། དོན་དམ་པ་གཞན་ཞིག་བཀག་ན་འགྲིག་གི་རེད་དེ། གཞན་ཞིག་བཀག་ན་འགྲིག་གི་མ་རེད་ཟེར་ལབ་འདུག་བ། དེ་སེམས་ཙམ་པས་དེ་ཟེར་གི་མ་རེད་བ། དེ་ག་འདྲ་ཆགས། ད་གཙོ་བོ་དེ་ད་ལྟ་སྐབས་སུ་བབ་པ། ད་རི་བོ་དགེ་ལྡན་པའི་གི་རྗེ་རིན་པོ་ཆེ་གི་བཀའ་སྲོལ་གཞི་བཞག་པའི་སྟེང་ནས་ད་དབུ་མ་ཐལ་རང་གཉིས་ལ་དགག་བྱ་ལ་ཁྱད་པར་འདུག་བ། དབུ་མ་རང་རྒྱུད་པས་ཆོས་རྣམས་རང་བཞིན་གྲུབ་པ་ཁས་ལེན། དབུ་མ་ཐལ་འགྱུར་བའི་ལུགས་ལ་རང་བཞིན་གྲུབ་པ་དེ་དགག་བྱ་ལ་ཆགས་སོང་། ད་རང་བཞིན་གྲུབ་པ་དགག་བྱ་ཆགས་སོང་ནས་ཡིན་ཙང་དེ་རྗེ་རིན་པོ་ཆེ་ཁོ་རང་དྲང་ངེས་ལེགས་བཤད་སྙིང་པོ་དང་དགོངས་པ་རབ་གསལ་ལ་སོགས་པ་གཉིས་ཡོད་ནོ། དབུ་མ་ཐལ་རང་གཉིས་ཀྱི་དགག་བྱ་ལ་ཕྲ་རགས་ཤིན་ཏུ་དབྱེ་ཟེར། དགག་བྱ་ལ་ཕྲ་རགས་དབྱེ་ཟེར་ཟེར་འདུག་ད་ཡིན་འདུག་བ། རང་རྒྱུད་པས་རང་བཞིན་དབྱེ་ཟེར་གྱི་འདུག་ཐལ་འགྱུར་བས་རང་བཞིན་མེད་པ་དེ་རང་བཞིན་གྲུབ་པ་མེད་པ་དེ་སྟོང་ཉིད་མཐར་ཐུག་བཤད་སོང་། དེ་ཁྱེད་གཉིས་བར་ལ་དཔེ་ཆེ་བ་འདུག་རེད་བ། ད་ཡིན་ན་ཡང་དབུ་མ་ཐལ་རང་གཉིས་ཀྱི་དགག་བྱ་ལ་ཕྲ་རགས་ཡོད་གི་ཡིན། ཕྲ་རགས་ཡོད་ན་ཕྲ་རགས་ཡིན་ལུགས་ཡོད་སྟངས་དེ་ད་ག་འདྲས་རེད། རེད་བ། རང་རྒྱུད་པའི་གི་དགག་བྱ་བཀག་གི་རེད་ལ་ཐལ་འགྱུར་བའི་དགག་བྱ་མ་ཁེགས་པ་དེ་བར་ཅི་འདྲ་རེད་ཟེར་ཡིན་དུས་ལ། དེ་ནས་ཡང་རི་བོ་དགེ་ལྡན་པའི་ཕྱོགས་ལ་ཁ་ཅིག་གིས་ཐལ་འགྱུར་བའི་ལུགས་ལ་བཞག་བཞག་རང་རྒྱུད་པའི་དགག་བྱ་བཀག་བཞག་ན་ཐལ་འགྱུར་བའི་དགག་བྱ་ཁེགས་འགྲོ་གི་རེད། རང་རྒྱུད་པའི་འདོད་པ་ལྟར་གྱི་དགག་བྱ་བཀག་ན་ཐལ་འགྱུར་བའི་དགག་བྱ་ཁེགས་འགྲོ་གི་རེད། དེ་གཅིག་བྱས་ན་ཐུགས་ཁག་ཡོད་མ་རེད་ད། གང་ཡིན་ཟེར་ན་ད་ཐལ་འགྱུར་བའི་ལུགས་ལ་གཞི་བཞག་རེད་ལ། རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་དེ་ཁེགས་ཡ་དེ་རང་རྒྱུད་པའི་དགག་བྱ་ཁེགས་ཡ་དེ་རེད་ཟེར་གི་རེད་བ། ཐལ་འགྱུར་བའི་ལུགས་ལ་གཞི་བཞག་རང་རྒྱུད་པའི་དགག་བྱ་དེ་ཁེགས་ག་རེ་ཟེར་ན། རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཨ་ནི་དོན་གྱི་བདེན་ལུགས་རང་ངོས་ནས་ཡོད་པ་བཀག་ཡ་དེ་རེད་ཟེར་གི་རེད་བ། ད་ཐལ་འགྱུར་བའི་ལུགས་ལ་གཞི་བཞག་རེད་ན། ཨ་ནི་ཕུང་པོ་གང་ཟག་དང་ཕུང་པོ་ལ་སོགས་པ་དེ་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་དེ་རེད་བ། རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ཟེར་དེ། རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་ཤེས་པ་དེ་ཟེར་གི་རེད། རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་ཤེས་པ་ཡོད་མ་རེད། རེད་བ། རང་བཞིན་གྲུབ་པའི་སྣང་བའི་ཆ་ལ་བློ་ཐམས་ཅད་འཁྲུལ་ཤེས་རེད། དེ་ལྟར་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་བློ་བཞག་རྒྱུ་མེད། རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་བློ་ཞིག་བཞག་རྒྱུ་མེད་ཙང་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ཟེར་དེ་མེད་ཟེར། རེད་བ། ད་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་དེ་མེད་ཡིན་ཙང་ད་བློ་དེ་གི་བཞག་ཡ་ཞིག་ཀྱང་ཡོད་མ་རེད། རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ཟེར་གི་བཞག་གི་ཞིག་ཅི་ཀྱང་མེད་རེད། ཨ་ནི་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་ཡ་ཞིག་མི་འདུག་བ། ད་དེ་བཞག་པ་མ་ཡིན་པ་རྐྱང་རྐྱང་རེད་འདུག་རང་རྒྱུད་པའི་འདོད་པ་ལྟར་བློ་གནོད་མེད་ལ་དེ་བློ་གནོད་མེད་དེ་གི་བཞག་གི་ཅིག་ཆོས་ཏིལ་འབྲུ་ཙམ་ཞིག་མི་འདུག་བ། ཆོས་ཚང་མ་ཆོས་ཐམས་ཅད་རང་རྒྱུད་པའི་འདོད་པ་ལྟར་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་རེད་འདུག་ད་བཞག་པ་མ་ཡིན་པ་རང་ངོས་ནས་གྲུབ་པ་ཁེགས་ཟེར་རེད། ད་ཁེགས་ཀྱི་ག་རེ་འདུག་རང་ངོས་ནས་གྲུབ་པ་ཁེགས་ཀྱི་དེ་མི་སྲིད་མི་འདུག་བསམ་ནས་རེད་བ། ཚུགས་པ་བཞིན་དུ། རང་རྒྱུད་པའི་འདོད་པ་ལྟར་བློ་གནོད་མེད་ལ་བཞག་པ་མ་ཡིན་ཟེར་དེ་ཅིའི་ཕྱིར། བཞག་པ་བདེན་ལུགས་ངོས་ནས་གྲུབ་པ་ཟེར་གཉིས་ནང་ཁེགས་གཉིས་ཀྱི་ནང་ལ་ད་ག་རེ་མི་སྲིད་ཁེགས་ཡ་མ། རང་ངོས་ནས་གྲུབ་པ་ཁེགས་དང་མི་སྲིད་མི་འདུག་བ། རང་རྒྱུད་པའི་འདོད་པ་ལྟར་བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ་ཁེགས་ཀྱི་མི་འདུག་བ། བཞག་པ་མ་ཡིན་པ་རེད་འདུག་ད་བཞག་པ་མ་ཡིན་པའི་རང་ངོས་ནས་གྲུབ་པ་ཁེགས་ཟེར་ཡས་དེ་ད་ཁེགས་ཡ་དེ་ག་རེ། རང་ངོས་ནས་གྲུབ་པ་ཁེགས་ཡ་དེ་མི་འདུག་བ། རང་ངོས་ནས་གྲུབ་པ་ཁེགས་ན་དེ་རང་ངོས་ནས་གྲུབ་པ་ཁེགས་ཟེར། དེ་འདྲའི་ས་རང་རྒྱུད་པའི་འདོད་པ་ལྟར་གྱི་དགག་བྱ་བཀག་ན་ག་རེ། ཐལ་འགྱུར་བའི་དགག་བྱ་བཀག་འགྲོ་གི་རེད་ཟེར་ཏེ་ཟེར་འདུག་དེ་ཟེར་གི་འདུག་ད། ཡིན་ནའང་ང་དེ་བློ་ལ་བདེ་བོ་མེད་ད། ལྷག་དོན་དུ་དེ་གི་ཞིབ་ཆ་དེ་ཚིག་ཙམ་ཞིག་རེད་བསམ་གི་ཡོད། དེང་གི་དེར་བསམ་བློ་ཕྱི་ནས་བོད་དེ་དངོས་གནས་ཀྱི་དོན་དག་བསམ་བློ་ཕྱི་ནས་མིན་པ་ཚིག་ཙམ་སྐད་ཆ་ཞིག་རེད་བསམ་གི་ཡོད། ལྷག་དོན་དུ་རྗེ་རིན་པོ་ཆེ་གིས་དབུ་མ་ཐལ་རང་གཉིས་ལ་དགག་བྱ་ཕྲ་རགས་ཡོད་ཟེར་གི་ཟེར་གི་ལ་རང་རྒྱུད་པའི་དགག་བྱ་བཀག་ན་ཐལ་འགྱུར་བའི་དགག་བྱ་ཁེགས་ཟེར་ན་ག་རེ་ཟེར། རྗེ་རིན་པོ་ཆེ་ཁ་ས་གཏད་ས་རང་རྒྱུད་དབུ་མ་ཐལ་རང་གཉིས་བར་དགག་བྱ་ཕྲ་རགས་ཡོད་ཟེར་ས་ཐག་ཅིག་སོན་ཚར། དགག་བྱ་ཕྲ་རགས་ཡོད་ཟེར་གི་ཟེར་གི་ལ་ཨ་ནི་རང་རྒྱུད་པའི་དགག་བྱ་བཀག་ན་ཐལ་འགྱུར་བའི་དགག་བྱ་ཁེགས་ཚར་ཟེར་དེར་ཕྲ་རགས་ཅིག་མི་འདུག་ང་རང་བློ་ལ་དེ་བདེ་བོ་རྩ་བ་ཉིད་ནས་མེད། རེད་བ། ད་དེ་ཡིན་ན་བསམ་བློ་གཏོང་རྒྱུ་རེད། ད་མཁས་པའི་དབང་པོ་དེ་འདྲ་བའི་དེ་འདྲ་དེ་ཤེས་བྱ་མང་པོ་འདུག་བ། དེ་གཙོ་བོ་གཙོ་བོ་སོ་སོ་བསམ་བློ་གཏོང་རྒྱུ་རེད། དེ་འདྲ་རེད། ལྷག་དོན་དུ་ཨ་ནི། དཔལ་ལྡན་ཟླ་བའི་ཁ་སང་ང་ཚོ་བཤད་ཡོང་བ་དབུ་མ་འཇུག་པ་གི་རྩ་འགྲེལ་མི་ནི་མཐའ་མཐའ་མ་ལ་ག་རེ་གསུངས་ཡོད། ཨེ་མའི་བསྟན་བཅོས་མ་གཏོགས་པ་བསྟན་བཅོས་གཞན་ལས་སྟོང་པ་ཉིད་ཀྱི་ཆོས་འདི་བསྟན་ཐུབ་ཡོད་མ་རེད་གསུངས་ཡོད། ཨེ་མའི་བསྟན་བཅོས་མ་གཏོགས་པ། ཨ་ནི་བསྟན་བཅོས་གཞན་ལས་ སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཐུབ་ཡོད་མ་རེད་ཟེར་ཟླ་བ་གྲགས་པས་ཐག་བཅད་རེད། དབུ་མའི་བསྟན་བཅོས་མ་གཏོགས་པའི་བསྟན་བཅོས་གཞན་ལས་ཟེར་རིགས་ལ། མགོན་པོ་ཀླུ་སྒྲུབ་དང་དེ་གི་རྗེས་འགྲོ་གི་ཨ་ནི་འཕགས་པ་ལྷ། སངས་རྒྱས་བསྐྱངས་ལ་སོགས་པ། དེ་གི་དབུ་མའི་བསྟན་བཅོས་མ་གཏོགས་པའི་ཟེར་ད་བཀག་ཡ་དེ་སུས་བཀག་རེད། ཁོས་བཀག་གི་སུས་བཀག་ཤེས་ཟླ་བ་གྲགས་པས་བཀག་ཡ་དེ། ཉན་ཐོས་སྡེ་གཉིས་དང་། དབུ་མ་ག་ས་དངོས་སྨྲ་བ་དང་ལེགས་ལྡན་ལ་སོགས་པ་བཀག་དེ་ཟླ་བ་གྲགས་པའི་ཕྱོགས་སྔ་དེ་རེད། ཟླ་བ་གྲགས་པ་འཇུག་པ་རྩ་འགྲེལ་ནང་ལ་ཕྱོགས་སྔ་བཀག་དེ་ཡོད་དེ་དངོས་སྨྲ་བ་དང་ལེགས་ལྡན་བཀག་ཡོད་རེད། ཁོང་ཚོ་གི་གཞུང་གི་ནང་ལ་སྟོང་ཉིད་བསྟན་ཡོད་མ་རེད་ཟེར་ལབ་དེ་ཡོད་རེད། དངོས་པོ་སྨྲ་བ་དང་ཨ་ནི་ལེགས་ལྡན་ལ་སོགས་པའི་ཨ་ནི་རང་གཞུང་ལུགས་ནང་ལ་དེ་གར་བསྟན་ཡོད་མ་རེད་ལབ་དེ། སྟོང་ཉིད་གཏན་ལ་ཕབ་དེ་ཡོད་མ་རེད་ལབ་དེ། ཟླ་བ་གྲགས་པས་ཐག་བཅད་རེད་བ། ད་རང་རྒྱུད་པའི་འདོད་པ་ལྟར་གྱི་དགག་བྱ་ཁེགས་པ་དང་རང་རྒྱུད་པའི་འདོད་པ་ལྟར་གྱི་སྟོང་ཉིད་རྟོགས་ཀྱི་ཡིན་ན་ཨ་ནི་རང་རྒྱུད་ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པའི་གི་རང་གཞུང་ནང་ལ་རང་རྒྱུད་ཁོ་རང་གི་འདོད་པ་ལྟར་གྱི་སྟོང་ཉིད་གཏན་ལ་ཕབ་བཞག་ཡོད་རེད། ཁོ་རང་གི་འདོད་པ་ལྟར་གྱི་དགག་བྱ་བཀག་བཞག་ཡོད་རེད། ཨ་ནི་ཁོང་ཚོ་སོགས་གཞུང་གི་ནང་སྟོང་ཉིད་བསྟན་འདུག་ཟླ་བ་གྲགས་པས་བསྟན་ཡོད་མ་རེད་ཟེར་ཐག་བཅད་འདུག་དེ་གར་ཆོག་ཟེར། བླ་མ་རྗེ་བཙུན་པས་ག་རེ་ཟེར་ཡོད་ཟེར་ན། ཨ་ནི། དབུ་མའི་ཞི་བདེ་གི་མཐའ་མཐའ་དེ་རེད། དབུ་མའི་ཞི་བདེ་མཐའ་མཐའ་དེ་ག་རེ་ཟེར་ན། དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་མེད། ཁ་ཅིག་གིས་ལབ་རེད། དབུ་མ་ཐལ་རང་གཉིས་ལ། ད་བོད་སྔ་མའི་ཟེར་ཤིང་གི་ལས། དེའི་བཤད་ཚུལ་དེ་དབུ་མའི་ཞི་བདེ་གི་མཐའ་དང་མཇུག་དེ་དེ་སྐད་ཆ་དེ་རྫོགས་ནས་དབུ་མའི་ཞི་བདེ་རྫོགས་ཚར་རེད། དབུ་མའི་ཞི་བདེ་ས་རེ་མཇུག་དེ་ལ་དབུ་མ་ཁ་ཅིག་ཅིག་གིས་དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་གྱི་ཡོད་མ་རེད་ལ། དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་མེད་ན་དབུ་མ་རང་རྒྱུད་པའི་གི་དབུ་མའི་གི་གཞུང་དབུ་མ་རང་རྒྱུད་པའི་གི་ཨ་ནི་གཞུང་ལུགས་དེ་གྱི་ནང་ཨ་ནི་སྟོང་ཉིད་བསྟན་བཞག་ཡོད་རེད་པས། དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་མི་འདུག་ག། དབུ་མ་རང་རྒྱུད་པའི་གཞུང་གི་ནང་ལ་སྟོང་ཉིད་བསྟན་ཡོད་ཟེར་ན་ཨ་ནི་ཟླ་བ་གྲགས་པའི་གི་རང་འགྲེལ་གྱི་ཚིག་དེ་དབུ་མའི་བསྟན་བཅོས་མ་གཏོགས་པ་བསྟན་བཅོས་གཞན་ལས་སྟོང་པ་ཉིད་ཀྱི་ཆོས་འདི་བྱ་བ་མ་བྱས་ཟེར་གཞུང་དེ་འགྲོ་ནས་འགའ་ཤ་འདུག་ཟེར། འདི་བླ་མ་རྗེ་བཙུན་པས་ཀྱིས་དེ་བསྟོད་ཡོད། དེ་འདྲ་ཡིན་ཙང་ད་དབུ་མ་རང་རྒྱུད་པའི་དགག་བྱ་ཁེགས་ན་དབུ་མ་ཐལ་འགྱུར་བའི་དགག་བྱ་ཁེགས་གི་ཟེར་ན་དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་ཡོད་མ་རེད་དེ་ནི། མི་འདུག་ག་དེ་ནི། གཅིག་དགག་བྱ་བཀག་ན་གཅིག་ཁེགས་འགྲོ་གི་འདུག་བ། གཅིག་དགག་བྱ་བཀག་ན་གཅིག་ཁེགས་འགྲོ་ཡིན་ཙང་དབུ་མ་ཐལ་རང་གཉིས་ལ་ལྟ་བ་ལ་མཐོ་དམན་ཅིག་མི་འདུག་ག་དེ་ནི། དགག་བྱ་ལ་ཕྲ་རགས་ཅིག་མི་འདུག་ག་ད་དེ་དག་ཕྱིན་ནས་འགྲིག་བསམ་ས་རྩ་བ་ཉིད་ནས་མ་རེད་ད་དེ། རེད་བ། ལར་ནས། དབུ་མ་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནས་མིན་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པ་ཟེར་བའི་བློ་དེ་རང་གི་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་བློ་ཞིག་ཕར་ལ་བཞག་དེ་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནས་མིན་རེད་ཟེར། ད་རང་རྒྱུད་པས་དེ་ནས་ཟེར་གི་རེད་བ། རང་རྒྱུད་པའི་བློ་གནས་མིན་ཟེར་གྱི་ག་འདྲ་ཞིག་ངོས་འཛིན་བཟོ་ཟེར་ན་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བ་ཞིག་ལ་བློ་གནས་མིན་ཟེར་རང་རྒྱུད་པས་ལབ་གི་རེད་བ། ད་རང་རྒྱུད་པའི་འདོད་པ་ལྟར་གྱི་བློ་གནས་མིན་ཟེར་གྱི་དེ་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་བློ་ཞིག་བཞག་པ་ཡིན་ན་དེའི་བློ་དེ་དཔེ་དེ་མེད་འཇུག་གི་བློ་ཞིག་རེད། དེ་ང་ལྟར་ན་དེ་ཚིག་ཙམ་རེད་བསམ་ཡོད། ཚིག་ཙམ། དེ་སྐད་ཆ་དེ། དེར་སྐད་ཆ་བཤད་དེ་ཡོད་དེ་ཚིག་ཙམ་ཡིན། འདི་ར་ཕ་གི་རེད་ཀྱི་ཚིག་དེ་ལ་དེ་པར་པར་ཟེར་གྱི་འགྲེལ་བཤད་རེད་དེ་བཟོ་ན། ཚིག་ཙམ། དེ་ན་ངོ་མ། དཔེར་ན། གཞི་བུམ་པ་ལྟ་བུ་དེ་བུམ་འཛིན་རྟོག་པའི་གི་བཞག་སྟངས་བཤད་གི་རེད། བུམ་འཛིན་རྟོག་པ་དེ་བུམ་པ་དེ་བུམ་འཛིན་རྟོག་པའི་གི་བཞག་སྟངས་དེ་རང་རྒྱུད་པས། བུམ་པ་དེ་བུམ་འཛིན་རྟོག་པའི་བཞག་སྟངས་དེ་དང་། ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་རྣམས་ཀྱི་བུམ་འཛིན་རྟོག་པའི་གི་བུམ་པ་བཞག་སྟངས་དེ་དང་། ཟླ་བ་གྲགས་པ་ལ་སོགས་པའི་ཐལ་འགྱུར་བ་རྣམས་ཀྱི་བུམ་འཛིན་རྟོག་པའི་བུམ་པ་བཞག་སྟངས་ལ་ཕྲ་རགས་བཤད་གི་རེད། རུག་ར་གི་སྤུན་ཀྱག་ཤེས་པ་ཞིག་བུ་ལ་བཞག་དེའི་ཅིག་བཞག་མི་བཞག་ཕྲ་རགས་ཟེར་ནས་གོ་རྒྱུ་ཞེ་དྲག་ཅིག་མེད་པ་དེ་ག་རེ་ཟེར། དངོས་ཡོད་གནས་ཚུལ་གྱི་བུམ་འཛིན་མིག་ཤེས་ཀྱི་བུམ་པ་བཞག་སྟངས་དང་། བུམ་འཛིན་རྟོག་པའི་གི་བུམ་པ་བཞག་སྟངས་གཉིས་ལ་དབུ་མ་ཐལ་རང་གཉིས་ལ་ཕྲ་རགས་སྐད་ཆ་བཤད་གི་རེད་བ། བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པའི་གི་བུམ་པ་བཞག་སྟངས་ལ་ཕྲ་རགས་ཕྱེ་ནས་མི་ཤེས་པ་ཅིག་རྟོག་བཟོ་གི་བློ་ཞིག་ཕར་ལ་བུད་རུག་ར་སྤུན་ཀྱག་བཞག་དེ་སྐད་ཆ་བཤད་དེ་ན་དེར་ཚིག་ཙམ་རེད། མ་རེད་ཟེར་ན་ཡིན་པའི་བཟོ་ན་ཞིག་རེད། རང་རྒྱུད་པས་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བའི་དེར་རང་རྒྱུད་པའི་བློ་གནས་མིན་ཟེར་གི་རེད་པས་ཟེར་ན་ཟེར་གི་རེད་བ། ད་དེ་དཔེ་དེ་བློ་ཁོ་རང་པའི་དཔེ་དེ་མེད་རེད་བ། ད་དེ་བཞག་མི་བཞག་སྐད་ཆ་བཤད་བསྡད་ན་ག་རེ་ཟེར་དེ་དེ་ཚིག་ཙམ་རེད། རང་དེ་ངེས་ལ། ཨ་ནི་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་དེ་གཅིག་གི་བུམ་པ་བཞག་ལུགས་བཞག་སྟངས་ལ། དབུ་མ་ཐལ་རང་གཉིས་བར་ལ་ཕྲ་རགས་བཤད་དགོས་ཡོད་རེད། རང་རྒྱུད་པས་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་གཉིས་པོ་དེ་བློ་གནས་མིན་རེད་ཟེར་གི་ཡོད། རང་རྒྱུད་པས་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་གཉིས་དེ་བློ་གནས་མིན་རེད་ཟེར། ཁོ་གཉིས་བློ་གནས་མིན་ཡིན་ཟེར་ཅི་རེད་ཟེར་ན་ཁོ་གཉིས་བུམ་པ་རང་བཞིན་གྲུབ་པའི་སྣང་བའི་ཆ་ལ་འཁྲུལ་བ་ཡོད་མ་རེད་ཟེར་ལབ་གི་ཡོད་རེད་བ། དབུ་མ་ལེགས་ལྡན་ཟླ་བ་གྲགས་པ་ལ་སོགས་པའི་དབུ་མ་ཐལ་འགྱུར་བ་རྣམས་ཀྱིས་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་གཉིས་པོ་དེ་བློ་གནས་མིན་རེད། ག་རེ་ཟེར་ན་ཁོ་ལ་ཚད་མས་གནོད་པ་ཡོད་མ་རེད། ཁོ་ལ་ཚད་མས་གནོད་པ་མེད་ཙང་ཁོ་ཅི་རེད་བློ་གནས་མིན་རེད། ན་ཁོ་གཉིས་རང་བཞིན་གྲུབ་པའི་སྣང་བའི་ཆ་ལ་མ་འཁྲུལ་བ་མ་རེད། རང་བཞིན་གྲུབ་པའི་སྣང་བའི་ཆ་ལ་འཁྲུལ་བ་རེད་ཟེར་ལབ་རེད། དབུ་མ་ཐལ་རང་གཉིས་ཀྱི་བར་ལ་དེ་ཕྱེ་བ་ཡིན། བློ་གནས་མིན་ངོས་འཛིན་བཟང་སྟངས་དེ་ཕྱེ་བ་ཡོད་རེད། གང་ལྟར་གྱི་གཉིས་ཀས་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པའི་བུམ་པ་བཞག་སྟངས་ལ་ཕྲ་རགས་གཏོང་གི་རེད་མ་གཏོགས། བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པའི་བུམ་པ་བཞག་སྟངས་ལ་ཕྲ་རགས་བྱས་ནས་ཟེར་ཏེ་ཁ་ཕྱོགས་ཡུལ་ཕྱོགས་མེད་པ་ཞིག་ཕར་བཏང་ནས། རྟོག་བཟོ་གི་བློ་ཞིག་ཚིག་གི་དེའི་བཞག་སྟངས་སྐད་ཆ་བཤད་དེ་ནི་ཚིག་རྩ་རེད་བསམ་ཡོད། ད་ངས་ཁ་ཚོ་གཅིག་བཤད་ཚར་བ་ཡིན། ངས་བཏང་པ་ལ་དབུ་མ་ཐལ་རང་གཉིས་ཀྱི་བར་གྱི་ཁྱད་པར་དེ་ཁ་ཚོ་ལ་བཤད་དེ་གདགས་གཞི་ཚད་མའི་དེར་ཐུག་ག་ཡོད་ས་རེད་བསམ་འདུག་གདགས་གཞི་ཚད་མ། རེད་བ། ད་རང་རྒྱུད་པ་ཟེར་དེ་ཞིག་དེ་བློ་རྐྱང་པའི་གི་ཕར། བློ་རྐྱང་པ་ཞིག་གི་ཕར་ཐ་སྙད་བཏགས་ཚར་དུས་སྣང་ཙམ་ཞིག་མི་འགྲིག་པ། ཡུལ་ཁོ་རང་དེ་ཕར་ལ་ཡོད་སྟངས་ཤེས་དགོས། ཡུལ་ཁོ་རང་དེ་ཕར་ལ་ཡོད་སྟངས་ཤེས་ཡོད་ཙང་གདགས་གཞི་རང་ངོས་ནས་ཡོད་ཟེར་བཤད་དེ། རེད་བ། ཐག་ཁྲ་ལ་གྲི་བཏགས་ན། གྲི་གི་བྱ་བ་བྱེད་གི་མ་རེད་བ། གྲི་ཡི་ཕུང་པོ་ལ་གྲི་བཏགས་ཡོད་དུས་ལ་གང་ཟག་གི་ཕུང་པོ་ལ་གང་ཟག་བཏགས་ཡོད་དུས་ལ་བྱ་བ་བྱེད་གི་འདུག་གང་ཡིན་ཟེར་ན། གང་ཟག་གི་ཕུང་པོ་ལ་གང་ཟག་བཏགས་པ་རེད་ལ། གང་ཟག་ཁོ་རང་གི་གདགས་ས་གི་གཞི་པོ་དེ་ད་ཚད་མ་ཡིན་པ། རེད་བ། མ་འཁྲུལ་བ་ཡིན་པ། དེ་ཡིན་ཙང་གང་ཟག་གི་བྱ་བ་བྱེད་ཡོང་གི་རེད། ཐག་ཁྲ་ལ་གྲི་བཏགས་པ་རེད་ལ་ཐག་ཁྲའི་གྲི་ཡིས་དེ་དུ་བྱ་བ་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རང་གདགས་ས་གི་གཞི་དེ་གདགས་གཞི་ཚད་མ་རེད་མེད་པ། གདགས་ས་ཁོ་རང་གཞི་དེ་འཁྲུལ་སོང་རེད། རང་རྒྱུད་པས་ཏན་ཏན་དེ་བཤད་ས་རེད་བསམ་ནས། ཐམས་ཅད་པའི་གདགས་ས་གཞི་ལ་སྐད་ཆ་འདྲེས་ཐུག་ཕྱིན་ནས་རྒྱག་གི་ཡོད་མ་རེད། གདགས་ས་གཞི་ལ། ཡིད་ཆེས་འབའ་ཞིག་གི་དེ་ལ་སྐད་ཆ་བཤད་གི་ཡོད། གདགས་ས་གཞི་ལ་དེ་འདྲ་ཙམ་ཞིག་རག་ལས་གི་མ་རེད། ཡིད་ཆེས་བློ་ཡི་བཞག་སྟངས་འབའ་ཞིག་གི་དེ་ལ་སྐད་ཆ་བཤད། ཐལ་རང་གཉིས་ལ་ཁྱད་པར་དེ་འདི་བསམ་ནས། རེད་བ། ད་ངང་གི་འདུག་བ། རང་རྒྱུད་པའི་གི་ལྟ་བའི་གི་དཔེ་ལ་སྒྱུ་མའི་དཔེ་ངང་གི་འདུག་ཐལ་འགྱུར་བའི་ལྟ་བའི་དཔེ་ལ་ཐག་ཁྲ་གྲི་བཏགས་པ་སྔགས་རེད། དེ་དཔེ་སྔགས་གི་ཡ་དེ་བསམ་ན་གལ་ཆེན་པོ་གཏོང་གི་རེད། དེ་ང་དཔེ་དེ་དཔེ་གོ་རྒྱུ་ཆེན་པོ་གཏོང་ཡས་རེད་བསམ། རང་རྒྱུད་པའི་སྒྱུ་མའི་དཔེ་སྔགས་གི་ཟེར་ག་རེ་རེད། ཐལ་འགྱུར་བའི་ཐག་ཁྲ་དཔེ་སྔགས་ཐག་ཁྲ་གྲི་དང་བཏགས་པ་དཔེ་སྔགས་གི་ཟེར་ཅི་རེད། གནད་འགག་ག་བ་ཆགས་སོང་། རེད་བ། དེ་བསམ་བློ་གཏོང་གི་ཞིག་དེ་དཔེ་གལ་ཆེན་པོ་འདུག་བ། དེ་གོ་བ་ན་དེ་ཚེ་བཟོ་གི་འདུག་བ། དེ་བསམ་བློ་བྱས་ན་མ་གོ་ན་དེ་དེ་འདྲ་ནི་རེད་བ། དེ་ཏོག་ཙམ་སྐོར་ར་རྒྱག་པ་ཡིན་ན་དེ་གི་ཏོག་ཙམ་བཟོ་སྟངས་ན་བཟོ་གི་འདུག་བ། སྒྱུ་མའི་དཔེ་ཟེར་དེ་ཅི་ཤེས་གི་རེད། སྒྱུ་མའི་ཟེར་དེ་པོ་སྤྲུལ་གཞི་ཁོ་རང་ལ་སྒྱུ་མའི་དངོས་རྫས་སླེབས་གི་རེད་བ། ལྟད་མོ་བའི་མིག་ཤེས་ལ་སྒྱུ་མའི་དངོས་རྫས་སླེབས་གི་རེད་བ། ཡུལ་དང་ཡུལ་ཅན་གཉིས་ཀ་ལ་སྒྱུ་མའི་དངོས་རྫས་མ་སླེབས་ལ། ཡུལ་རྐྱང་པ་སླེབས་ན་མིག་ཤེས་ལ་དངོས་རྫས་མ་སླེབས་ན་སྒྱུ་མའི་རྟགས་མཐོང་མ་རེད། ཡུལ་ཅན་མིག་ཤེས་གཅིག་པོ་སླེབས་ཏེ་སྤྲུལ་གཞི་ལ་དངོས་རྫས་མ་སླེབས་ན་སྒྱུ་མའི་རྟགས་མཐོང་མ་རེད། སྒྱུ་མའི་རྟགས་མཐོང་བ་ལ་ཡུལ་དང་ཡུལ་ཅན་གཉིས་ཀ་ལ་དངོས་རྫས་སླེབས་དགོས། དེ་ལ་བརྒྱ་ཆ་ཕྱེད་ཀ་ན་དེ་ཡུལ་གྱི་སྟེང་ལ་ཡོད། བརྒྱ་ཆ་ཕྱེད་ཀ་ན་དེ་ཡུལ་ཅན་སྟེང་ལ་ཡོད་སྟངས་ཤིག་ཡོད། རྟགས་དང་སྒྱུ་མའི་རྟགས་དང་གླང་པོ་སྣང་བ་ལ་དངོས་རྫས་དེ་ཕྱེད་ཀ་ཡུལ་སླེབས་དགོས་འདུག་ཕྱེད་ཀ་དེ་ཡུལ་ཅན་སླེབས་དགོས་འདུག་ཡུལ་དང་ཡུལ་ཅན་གཉིས་ཀ་གཉིས་ཚོགས་ལ་བརྟེན་ནས། ཡུལ་དང་ཡུལ་ཅན་གཉིས་ཚོགས་ལ་སླེབས་ནས་ཨ་ནི་ཕ་གི་གི་རྟགས་སྣང་ཟེར་གྱི་སླེབས་རེད་བ། བྱས་ཙང་རང་རྒྱུད་པའི་སྐད་ཆ་དེ་བཤད་གི་རེད་བ། ཕྱི་ནང་ཐ་སྙད་དེ་ཡོད་དེ་ཕྱེད་ཀ་ཡུལ་གྱི་སྟེང་གདགས་ས་ཡུལ་གྱི་སྟེང་ཕྱེད་ཀ་ཡུལ་ཅན་སླེབས་དེ་ཕར་ཚུར་བཏང་ན་བཤད་གི་ཡོད་རེད། གདགས་ས་ཟེར་དེ་ཡུལ་ཅན་རྐྱང་པ་ཞིག་ཕར་བཏགས་ཙམ་མ་ཡིན་ཟེར་གི་འདུག་བ་དེ། ཕར་བཏགས་ཙམ་མ་ཡིན་ཏེ་གདགས་ས་ཁོ་རང་ངོས་ནས་ཕྱེད་ཀ་ཟེར་ཕུ་རེ་ཕྱེད་ཀ་ཁོ་རང་ལ་ཡིན་ནི་རེད་བ། བློ་ཡིས་གང་བཟོ་བཟོ་མ་རེད་ཟེར། ད་རང་རྒྱུད་པས་ག་རེ་ཟེར། རང་རྒྱུད་པས་བློ་ཡིས་གང་བཟོ་བཟོ་ཆོག་གི་མ་རེད་ལ། དཔེར་ན་འདི་ལ་རྟ་ག་ཚོད་བཏགས་དེ་ནི་རྟ་ཆགས་ནོ་མ་རེད་ཟེར། འདི་ལ་བུམ་པ་ག་ཚོད་བཏགས་བཞག་ན་བུམ་པ་ཆགས་ནོ་མ་རེད་ཟེར། དེ་བློ་ཡིས་གང་བཟོ་བཟོ་མ་རེད་ཟེར། བློ་ཡིས་ཕར་བཏགས་ཙམ་མ་རེད་ཟེར། གདགས་ས་གཞི་ཁོ་རང་ལ་ག་རེ། ཨ་ནི་ངེས་ཅན་ཞིག་ཕ་གི་ཡོད་རེད་ཟེར་ཏེ་བཤད་རོགས་བྱེད། གདགས་ས་ཁོ་རང་དེ། རིགས་གཅིག་གིས་ཐལ་འགྱུར་བའི་ལུགས་ལ་བློ་གང་བཟོ་བཟོ་མ་རེད་ཟེར། ཐལ་འགྱུར་བའི་ལུགས་བློ་གང་བཟོ་བཟོ་མ་རེད་ཟེར་གི་འདུག་ང་ལྟར་ན་བློ་གང་བཟོ་བཟོ་མ་ཡིན་ཟེར་ཏེ་བཤད་དེ་ད་ཐ་སྙད་ཡང་བྲིས་ཚར་རེད། ད་བློ་གང་བཟོ་བཟོ་ཆོག་གི་མ་རེད། དཔེར་ན་འདི་ཅོག་ཙེ་ཟེར་ཡོངས་སུ་གྲགས་ཚར་རེད་བ། འདི་ཅོག་ཙེ་ཟེར་ཡོངས་སུ་གྲགས་ཚར་རེད། འདི་ལ་ནི་ག་རེ། ཕ་བ་ཟེར་ཡོངས་སུ་གྲགས་ཚར་རེད། ཡོངས་སུ་གྲགས་ཚར་ཡོད་རྗེས་སུ་ཁོ་བློ་གང་བཟོ་བཟོ་ཟེར་འགྲིག་གི་མ་རེད། གྲགས་ཚར། ད་ཁོ་ཁྱེད་ནས། དང་པོ་ཅིག་གྲགས་མི་ངེས་ཀ་གི་ཁོ་ལ་ག་རེ་ཏག་ཏག་མ་རེད་བས། ཁོ་ལ་སྔ་མ་འཇིག་རྟེན་ཁམས་ནས་ཁོ་ལ་གཟུགས་ཟེར་བཏགས་བྱས་ན་འདི་གཟུགས་རེད་འགྲོ་མ་རེད། ད་དེ་ཚོ་ཅ་ལག་གསར་པ་མང་པོ་མང་པོ་བསྟན་ཡོང་གི་འདུག་ཅ་ལག་གསར་པ་མང་པོ་མང་པོ་བཏགས་ཡ་དེ་ལ་དང་པོ་མིང་ག་རེ་བཏགས་ན་དེ་ཨེ་རེད་དེ། ཁོ་ལ། བཟོ་གྲྭ་དེ་གི་ཅ་ལག་གསར་པ་བསྟན་ཡོང་གི་རེད། ད་ག་ནང་བཞིན་འཇིག་རྟེན་ཁམས་དུ་བཤེས་གཉེན་གསར་པ་ཞིག་སླེབས་ཤོག་ན་དེ་ལ་བརྡ་སྦྱར་མཁས་པའི་གི་མི་དང་པོ་ག་རེ་མིང་བཏགས་ཡོད་ན་དེ་ཁོ་པའི་མིང་དེ་རེད་ཟེར་གི་རེད། ད་ཅི་དགེ་སྡེ་ནང་བཞིན་དུ་ཚོགས་པ་ནང་བཞིན་ཅི་ཡང་སྒྲིག་ལམ་ནང་བཞིན་གསར་པ་ཞིག་བཞག་ནས་ཡང་ཅི་ལས་གནས་ནང་བཞིན་གསར་པ་བཀལ་ནས་དེ་ལ་ཁུར་གྱི་ལས་གནས་དེ་ལ་མིང་ཞིག་ག་རེ་བཏགས་ཞིག་བཏགས་ཡོད་ན་དེ་རེད་ཟེར་གི་རེད། དེ་ལས་ཐོག་མ་དེ་ལ་མིང་ག་རེ་བཏགས་བཏགས་ན་རེད་མི་འདུག་ད་ང་ཚོ་ཡར་ཅིག་བྲིས་ཚར་རེད། ཐ་སྙད་པའི་ཤེས་པ་ལ་གྲགས་པ། གྲགས་པའི་དོན་དེ་ཐ་སྙད་པ་གཞན་གྱིས་གནོད་ཟེར་དེ་རེད་བ། ཅིག་གྲགས་ཚར་བ། ད་གྲགས་པའི་དོན་དེ་ཨ་ནི་གཞན་གྱིས་གནོད་ཡོང་གི་འདུག་བ། ད་ཁོ་ལྟ་རེད་ཟེར་ཏེ་གནོད་ཡོང་གི་རེད་བ། ཐོག་མ་དེ་ལ་དུ་སི་པ་ཅིག་བཏགས་ཨ་ནི་གྲགས་པའི་དོན་དེ་ལ་སུ་ཅིག་གནོད་མི་གི་ད། ཐོག་མ་དངོས་གནས་གར་ཏག་ཏག་ན་ཞིག་ཆགས་ཡིན་བསམ་བསམ་ན་ཞིག་ཡོད་རེད་ཡོད་མ་རེད་དེ། ད་རུ་སྐྱེས་པའི་དེ་ག་ཏག་ཏག་མ་རེད། རྡ་ས་ལ་གཞི་ངེས་ཅན་ཡོད་ཟེར་ལ་རེད། ད་གཞི་ཚད་མ་ཟེར་རེད་དུ་འདྲིས་ན་ཞིག་ཏུ་སླེབས་བསམ་བསམ་ན་ཞིག་ཡོད་རེད། ད་ཡིན་ན་དེ་ངས་མཐའ་གཅིག་ཏུ་དེ་གི་རིགས་སེ་ང་ར་ཐག་བཅད་དེ་མེད་རྒྱ་ཨ་ནི་བློ་ཡི་གོ་བཟོ་བཟོ་མ་རེད་མང་པོ་སེམས་མི་འདུག་ཐལ་འགྱུར་བའི་ལུགས་ལ་བློ་ཡི་གོ་ཏག་ཏག་མ་རེད། བློ་ཡི་གོ་ཏག་ཏག་ཡིན་ན་ཆད་མཐར་སོང་འགྲོ་གི་རེད། བློ་ཡི་གོ་བཟོ་བཟོ་ཞིག་མ་རེད་ཟེར་དེ་ཡང་ཡང་གསུངས་འདུག་དཔེ་ཐོས་ནས་མ་ག་སེ་ར་ཚོགས་ཆེན་ནང་དེ་བགྲོ་གླེང་སྐབས་སུ་ཡང་དགེ་དེ་ཡེ་ཤེས་ཐང་གིས་བགྲོ་གླེང་གནང་གི་རེད། ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་བདག་མེད་སྐོར་ཁོ་རང་རྒྱལ་སྤྱི་དེ་རིང་ག་ནང་པའི་གི་བདག་མེད་འདི་དག་ག་འདྲ་ཡིན་མིན་སྐོར། ཨ་ནི་ཨ་ལ་སེ་ར་ལ་ཤི་ར་དེ་ཚན་རིག་གི་བགྲོ་གླེང་སྐབས་སུ། ཁོ་རང་རྒྱལ་སྤྱི་དེ་རེད། ད་ཁོང་ནང་པའི་གི་བདག་མེད་འདི་དག་ག་འདྲ་ཡིན་མིན་གང་ཟག་ངོས་འཛིན་ས་དང་ཅི་འདྲ་ཁོང་གི་འགྲེལ་བཤད་རྒྱག་ཤེས་གི་འདུག་ཤེས། དེ་དུས་དགེ་ཡེ་ཤེས་ཐང་གིས་ག་རེ་གསུངས་ཟེར་ན་གདགས་གཞི་ཚད་མ་ཡོད་པ་ཤེས། གདགས་གཞི་ཚད་མ་ཡོད་རེད་ཟེར་ལ་དགེ་ཡེ་ཤེས་ཐང་གིས་གདགས་གཞི་ཚད་མ་ཡོད་རེད་ཟེར། ཨ་ནི་གདགས་གཞི་ཚད་མ་ཡོད་རེད། གདགས་གཞི་ཚད་མ་མེད་ན་བློ་ཡི་གོ་ཏག་ཏག་བཟོ་བཞག་གི་རེད་ཟེར། གདགས་གཞི་ཚད་མ་ཡོད་གི་རེད་མ་ཟེར། གདགས་གཞི་ཚད་མ་མེད་ན་བློ་ཡི་གོ་བཟོ་བཟོ་ཆགས་འགྲོ་གི་རེད་ཟེར། ཨ་ནི་བློ་ཡི་གོ་བཟོ་བཟོ་ཆོག་གི་མ་རེད། དཔེར་ན་ང་ཚོ་གློག་ཀླད་ནང་བཞིན་ཡིན་ན། གློག་ཀླད་ཟེར་ཟེར་བཏགས་ས་ཁོ་རང་གི་ཆ་རྐྱེན་མང་པོ་ཞིག་ཡིན་ངེས་ཞིག་ལ་ཨ་ནི་གློག་ཀླད་ཟེར་བཏགས་གི་རེད་མ་གཏོགས། རེད་བ། ཅོག་ཙེ་ནང་དུ་བུམ་པ་ནང་དུ་འགྲོ་གློག་ཀླད་བཏགས་བསྡད་ན་ཨ་ནི་གློག་ཀླད་ཆགས་ནི་མ་རེད། དེ་ཅིག་ཟེར་གློག་ཀླད་བཏགས་ས་ཁོ་རང་གི་གཞི་ཕ་ལ་ལ་ཆ་རྐྱེན་མང་པོ་ཞིག་ཚང་དགོས་ཡོད་རེད། དེ་ཚང་བསྡད་ཡ་དེ་གདགས་གཞི་ཚད་མ་ཟེར་གི་རེད། གདགས་གཞི་ཚད་མ་མེད་ན་བློ་ཡི་གོ་བཟོ་བཟོ་ཆགས་འགྲོ་གི་རེད། རེད། ཁོང་གིས་དེ་འདྲའི་ཅན་པ་ཤེས་གནང་ཟེར་གི། འཇིག་རྟེན་ནས་གོང་ས་མཆོག་གིས་བློ་ཡི་གོ་བཟོ་བཟོ་མ་རེད་གསུངས་འདུག་བ། གསུང་གི་འདུག་བ། གོང་ས་མཆོག་གིས་དཔེ་མཚོན་ནང་བཞིན་ག་རེ་སྐད་དུ་བློ་ཡི་གོ་བཟོ་བཟོ་མ་རེད། སྔོན་པོ་ལ་དཀར་པོར་བསམ་ན་དཀར་པོ་ཆགས་ནི་མ་རེད། དཀར་པོ་ལ་སྔོན་པོ་བསམ་ན་ཡང་ག་རེ། སྔོན་པོ་ཆགས་གི་མ་རེད། བློ་ཡི་གོ་བཟོ་བཟོ་མ་ཡིན་ཟེར་གོང་ས་མཆོག་གིས་ཡང་ཡང་གསུངས། མ་ཟད་གོང་ས་མཆོག་གིས་གསོལ་ཚོགས་རེ་གྱི་ནང་ལ་དེ་མ་མཁས་པ་ཡིན་འདུག་བ། ཡིན་ན་ད་ང་ཚོ་ཐ་སྙད་ཡོངས་སུ་གྲུབ་ཚར་ཚར་དེ་ནི། སྤྱིར་བཏང་ང་ཚོ་འདི་འདྲའི་ཞིག་ཡོད་ར། རྒྱུ་ཡི་གི་འབྲས་བུ་ཟེར་ཏེ། ལས་དགེ་སྡིག་གི། ད་ལས་ངན་པ་མི་དགེ་བའི་གི་འབྲས་བུ་དེ། འབྲས་བུ་སྨིན་ཚར་རེད་ལ། ཨ་ནི་འགོག་བྱེད་བཟོ་ཡ་ཡོད་མ་རེད། ད་སྨིན་ཚར། འབྲས་བུ་མ་སྨིན་པའི་གོང་ལ་རྒྱུ་ལ་བལྟས་ཚེ། གཉེན་པོ་བསྟེན་ཡ། དེ་སྤྱིར་བཏང་ནས་ར། སྤྱིར་བཏང་ནས་ང་ཚོ་འཇིག་རྟེན་ཁམས་དུ། མི་དེ་ལ་སྐད་ཆ་ཁ་ལ་མ་བཤད་གོང་དུ། སེམས་ལ་གཟབ་གཟབ་དེ་བཟོ་ཤེས་ར། སྐད་ཆ་ཕར་བཏང་ཚར་རེད་ལ། ད་བཟོ་ལྟ་བལྟས་ནས་འགྲོ་ཚར། མ་བཤད་གོང་དུ་སེམས་ལ་འདྲ་མི་འདྲ་རྣམ་རྟོག་ཡོད་ན་ཁ་ལ་བལྟས་མེད་ཚེ་སེམས་ཡང་ཅིག་བསམ་མེད་འདུག་དེ་བཟོ་ཤེས་རོགས་པ། སེམས་ལ་དཔེ་མ་རིག་པ་འདྲ་ཐག་ཆོད་ཅིག་འཁོར་ཚར། ཡིན་ན་ཁ་ལ་པའི་ཚིག་དེ་ཤོར་ཡོད་མ་རེད། དེ་མ་ཤོར་བའི་བར་དུ་ལ་སེམས་མི་དེ་དེ་ཐུག་རེད་ལ། མི་དེ་ལ་སྐད་ཆ་ཡིན་འདྲ་ཆགས་ཆགས་དང་ཡིན་རྒྱལ་ལ་ལ་དེ་ལ་བཟོ་ཤེས་ཡོད་རེད། ད་ག་ནང་བཞིན་ང་ཚོ་ལས་ཀྱི་རྣམ་སྨིན་དེ་མ་སྨིན་གོང་དུ་ལ་རྐྱེན་གྱི་བལྟས་ཚེ་གཉེན་པོ་བསྟེན་ཡ་དང་གཞོམ་ཡ་དང་དེ་འདྲ་བཟོ་ཤེས་ཡོད་རེད། རྣམ་སྨིན་ཅིག་སྨིན་ཚར་རེད་ལ། འབྲས་བུ་ལྡོག་གི་ཡོད་དེ་ཁག་པོ་ཡོད་ཡོད་མ་རེད། དཔེ་དེ་ནང་བཞིན་ཐ་སྙད་ཀྱིས་ཡོངས་སུ་མ་གྲགས་པའི་སྐབས་ལ་ཨ་ནི་དང་པོ་ཐ་སྙད་དེ་ཕར་བཤད་གར་ཏག་ཏག་བཟོ་ནས་ཆོག་དེ་ཡིན་གསུང་གི་ཡིན་ད། ང་རང་བསམ་ཟེར་གྱི་ཡིན་ད། ཁོ་ལ་ཐ་སྙད་ཡོངས་སུ་མ་གྲགས་པའི་སྐབས། ཐོག་མའི་གི་ཐ་སྙད་བཞག་པའི་གནས་སྐབས་སུ་ཕར་བཤད་གར་ཏག་ཏག་ན་ཞིག་ཆོག་དེ་རེད་གསུངས་ཏེ། ཐ་སྙད་ཡོངས་སུ་ཅིག་གྲགས་ནས་ཅིག་འགྲོ་ཚར་བའི་གནས་སྐབས་ཟེར་ན་ད་ག་རེ་བཟོ་བཟོ་ན་ཞིག་ཆོག་གི་མ་རེད། ག་རེ་ཟེར་ན། དེ་ལས་གཞན་གྱི་གནོད་ཡོང་གི་རེད། ཐ་སྙད་པ་གཞན་གྱི་གནོད་ཡོང་གི་འདུག་དཔེར་ན་འདི་ཅོག་ཙེ་སུ་གྲགས་ཚར་རེད་བ། ད་འདི་ཅོག་ཙེ་སུ་གྲགས་ཤེས་ཀྱི་ལ་འདིར་རྟ་བཏགས་བསྡད་ན་ཁོ་རྟ་འགྲོ་གི་མ་རེད་བ། རྟ་མི་འགྲོ་ཅི་རེད་ཟེར། རྟ་ཁོ་རྟ་རེད་ཟེར་ཏེ་རྟ་འཇལ་བའི་ཚད་མའི་གནོད་ཡོང་། ཐ་སྙད་ཡོངས་སུ་ཅིག་གྲགས་ཚར་བ་དེ་ཡང་བསྐྱར་བཏགས་བསྡད་ན་དེ་ཆོག་ནི་མ་རེད་བ་ཟེར། དེ་ཡིན་ཟེར་ཏེ་ཐ་སྙད་པའི་ཤེས་པ་གཞན་གྱི་གནོད་ཡོང་གི་འདུག་བ་ཟེར། ད་ཐ་སྙད་དེ་ཕྱི་ནས་གྲགས་མེད་བ། ཐ་སྙད་ཕྱི་ནས་གྲགས་མེད་ས་ཞིག་ཁོ་ལ་དང་པོ་ཅིག་བཏགས་རུ་ཕ་ཞིག་ཁོ་དེ་ཆོག་འགྲོ་གི་རེད་བ་ཟེར། དཔེར་ན་འདི། བོད་པའི་སྤྱི་ཚོགས་ནང་ལ་དང་པོ། གསར་པ་ལས་རེད། ཁོ་ལ་ཐ་སྙད་ག་གེ་ཡོད་མ་རེད། ད་གློག་ཀླད་ཟེར་བཏགས་རེད། ཁོ་གློག་ཀླད་ཆགས་ཟེར། གློག་ཀླད་ཆགས་ཟེར་རེད། དེ་དུས་འདི་ལ། རྩིས་ཆས་ནང་བཞིན་ཅིག་བཏགས་ཤིག་ཁོ་རྩིས་ཆས་རེད་དེ་རེད། དེ་དུས་ཁོ་ལ་ཀླད་པ་ནང་བཞིན་ཅིག་བཏགས་ཤིག་དེ་འཕྲུལ་ལས་ནང་བཞིན་ཅིག་བཏགས་ཤིག་དེ་ཁོ་འཕྲུལ་ལས་ཆགས་དེ་ད། མ་རེད་དེ་ལ་ཅི་རེད་དེ་ད། ཁ་ཤས་དེ་འདྲས་རེད་ཤེས་གི་ཁ་ཤས་རེད་ཤེས་མེད་གི་རེད་བས། བྱས་ཙང་ང་ཁོ་ཐ་སྙད་མི་ཚེ་ཐ་སྙད་ཡོངས་སུ་མ་བྲལ་བའི་གནས་སྐབས་སུ་དང་པོ་ཅི་ཞིག་བཏགས་ཀྱི་ན་ཕལ་ཆེར་དེ་ཆགས་བསྡད་པའི་བཟོ་ན་ཆགས་བསྡད་རེད་བ། ད་དེར་ཅིག་བསམ་བློ་གཏོང་གི་ཡོད་ཅིག་རེད་བ། ད་དེ་ཡིན་ཙང་དེ་གར་བསྟན་ཏེ། དེ་གི་ཅི་བསྟན་ཏེ་མིག་གིས་མི་བསྐྱོད་ཕ་རྟགས་ཙམ་ཟེར་གྱི་དེ་ནང་ན་ཞིག་གོ་དགོས། མི་བསྐྱོད་ཕ་རྟགས་ཙམ་ཟེར་གྱི། ད་ཕ་གི་ལ་ངས་ཞེ་དྲག་ཞེ་དྲག་རང་ལེན་གི་མ་རེད། ལྟ་ས་ལ། ལྟ་ས་གི་གཞི་ལ། ལྟ་ས་གི་གཞི་པོ་ལ་ཆ་རྐྱེན་མང་པོ་ཞིག་ཚང་གི་ད་སྐད་ཆ་བཤད་ན་དེ་ནས་ཕལ་ཆེར་གདགས་གཞི་ཚད་མ་ཟེར་དེ་སླེབས་ཚར་རེད། ལྟ་ས་གཞི་ལ་ཆ་རྐྱེན་ཚང་གི་ད་བཤད་བསྡད་ན། ལྟ་ས་གཞི་ཁོ་རང་ལ་ཆ་རྐྱེན་ཚང་ད་སྐད་ཆ་བཤད་ན་གདགས་གཞི་ཚད་མ་སླེབས་ཚར། དེ་གདགས་གཞི་ལ་མང་པོ་ཞིག་ཚང་དགོས་འདུག་དེ་ནི་ཆ་རྐྱེན་མི་ཚང་གི་དེ་ཅི་གདགས་ས་དེ་ད་ནོར་སོང་རེད་བ། ཆ་རྐྱེན་ཚང་གི་དེ་ཅི་གདགས་ས་དེ་ནོར་ཡོད་མ་རེད་བ། རེད། དེ་གདགས་བྱ་ཚད་ལྡན་ཡིན་མིན་ཡིན་ཐོག་ཅིག་སླེབས་སོང་། གཅིག་གདགས་ས་དེ་ཚད་ལྡན་རེད། གཅིག་གདགས་ས་དེ་ཚད་ལྡན་མ་རེད། ཨ་ནི་གདགས་ས་གཞི་གི་དོན་ལ་ཆ་རྐྱེན་ཚང་དགོས་མི་དགོས་གནས་སྟངས་འདུག་གདགས་ས་གཞི་ལ་ཆ་རྐྱེན་ཚང་ངེས་དེ་གདགས་གཞི་ཚད་མ་ཡིན་ཟེར་ན་འགྲིག་ཚོད་རེད། དེ་ནི་གདགས་ས་གཞི་དེ་ཆ་རྐྱེན་མི་ཚང་གི་དེ་ལ་ཨ་ནི་ག་རེ་གདགས་གཞི་ཚད་མ་མ་རེད་ཟེར་ན་འགྲིག་གི་འདུག་གདགས་གཞི་ཚད་མ་ཟེར་གཞི་དེ་སྐད་ཆ་སླེབས་འགྲོ་གི་འདུག་གདགས་གཞི་ཚད་མ་ཟེར་སྐད་ཆ་བཤད་གི་ཡོད་ན་ད་ལྟ་ཆ་རྐྱེན་ཚང་ངེས་ཀྱི་གདགས་གཞི་དེ་ལ་གདགས་གཞི་རང་ངོས་ནས་གྲུབ་རེད་ཟེར་ན་ག་རེ་འདུག་དེ་ནི་ཆ་རྐྱེན་མི་ཚང་གི་གདགས་གཞི་དེ་གདགས་གཞི་ཁོ་རང་རང་ངོས་ནས་ཡོད་མ་རེད། ཆ་རྐྱེན་ཚང་ངེས་ཀྱི་གདགས་གཞི་དེ་གདགས་གཞི་རང་ངོས་ནས་རེད་ཟེར་ན་ག་རེ་འདུག་དེ་ནི་ད་གདགས་ས་ཁོ་རང་གི་དེ་ཆ་རྐྱེན་ཚང་གི་ཡོད་ན། ད་གདགས་གཞི་ཁོ་རང་ཆ་རྐྱེན་ཚང་གི་འདུག་ད་གདགས་གཞི་ཁོ་རང་ཆ་རྐྱེན་ཚང་གི་རེད། ད་དེ་ལ་ཅིག་ཁོ་བོ་ཟེར་བློ་ཅིག་བཏགས་གི་ཡོད་རེད་བ། ད་གདགས་གཞི་ཁོ་རང་ལ་ཆ་རྐྱེན་ཚང་བློ་ཡིས་ཅིག་བཏགས་རེད། གཉིས་ཚོགས་དེ་ནི་ཁོ་བྱ་བ་བྱེད་གི་རེད་བ། བྱེད་གི་རེད། ད་དེ་རང་རྒྱུད་པ་དང་ཁྱད་པར་ག་རེ་འདུག་རང་རྒྱུད་པ་དང་ཁྱད་པར་ག་རེ་འདུག་ག་ཟེར་ཏེ། ད་ངས་རང་རྒྱུད་པ་དང་ཁྱད་པར་ཏིལ་འབྲུ་ཙམ་ཞིག་ཡོད་མ་རེད་བསམ་ནས་བཤད་དེ་དེ་འདྲའི་སྐད་ཆ་བཤད་བསྡད་ན། ད་ཁྱད་པར་ག་རེ་འདུག་ག་གདགས་གཞི་ཁོ་རང་ལ་ཆ་རྐྱེན་ཚང་གི་དེ། དེ་ལ་བརྟེན་ནས་བློ་ཡིས་ཁོ་ཟེར་ཅིག་ཐ་སྙད་བཏགས་ཡོང་གི་རེད། ད་ཁོ་གཉིས་གཉིས་ཚོགས་ལ་བརྟེན་ནས་ཐིག་གི་དེ་བྱ་བ་བྱ་བྱེད་ཀྱི་གྲུབ་ཡོང་གི་རེད། ད་དེ་གྲུབ་སྟངས་དེ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ལ་ཁྱད་པར་ཅི་འདུག་ཁྱད་པར་ག་རེ་འདུག་གདགས་གཞི་ཚད་མ་ཁས་བླངས་ཕྱིན་ཆད་དེ་གདགས་གཞི་ཕ་ལ་ཡོད་སྟངས་ཤིག་བཤད་དེ་འདུག་གདགས་གཞི་ཕ་གི་ཅིག་ཡོད་ས་ཞིག་ཡོང་འདུག་ཕ་གི་ཡོད་ས་ཞིག་ཕ་གི་ཡོད་པ་སོ་སོ་ནང་དུ་བློ་ཡིས་ཕ་རྟགས་ཙམ་ཟེར་གོ་རྒྱུ་ཅིག་མི་འདུག་ཕ་རྟགས་ཙམ་རེད་མི་འདུག་ཕ་གི་འདུག་དེ་རང་རྒྱུད་པའི་ནང་བཞིན་གཉིས་ཚོགས་ཀྱི་སྟེང་ནས་བྲིས་ཟེར་ན་ཡག་པོ་འདུག་དེ་ནི། མི་འདུག་སྒྱུ་མ་ལ་སྒྱུ་མ་རྟ་གླང་སྣང་སྟངས་ནང་བཞིན་ཡིད་དང་ཡུལ་ཅན་གཉིས་ཚོགས་ཀྱི་སྟེང་ནས་ནི་ག་རེ་ཆགས་པ་རེད། ཤེས་ཀ་ཡུལ་ཅན་དེ་ཤེས་ཀ་ཡུལ་གྱི་སྟེང་ནས་ཡོད་ཟེར་ཡག་པོ་འདུག་དེ་གཉིས་ཚོགས་ཀྱི་སྟེང་ནས་སླེབས་ཟེར་ན་ཡག་པོ་འདུག་དེ་ནི། དེ་རང་རྒྱུད་པའི་གི་ལྟ་སྟངས་དང་ཁྱད་པར་ག་རེ་འདུག་ད་དེ་ལས་བློ་ཡིས་ཐལ་འགྱུར་བ་ལ་གསར་པ་ག་རེ་བཏགས་ཡོད། ཕ་རྟགས་ཙམ་ཟེར་གོ་རྒྱུ་ཅི་ཡོད། གོ་རྒྱུ་གསར་པ་ག་རེ་ཡོད། ད་དེའི་མཚམས་དེ་ལ་ཤེས་བྱ་དེ། རེད་བ། བྱ་དེ། སྔོན་མ་ང་རང་བློ་ལ་དཔེ་བསྡད་ནས་ད། ཐལ་རང་གཉིས་ཀྱི་དགག་བྱ་གི་ཁྱད་པར་ཅི་རེད་ཟེར་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་བདེན་ལུགས་ཡོད་པ་དེ་རང་རྒྱུད་པའི་དགག་བྱ་རེད། བློ་ཡིས་ཕར་བཞག་ཙམ་མ་ཡིན་པའི་བདེན་ལུགས་གྲུབ་པ་དེ་ཐལ་འགྱུར་བའི་དགག་བྱ་རེད། ཐལ་རང་གཉིས་ཀྱི་དགག་བྱ་ཁྱད་པར་དེ་རེད་ཟེར་ལ། བར་སྐབས་ཀྱི་ང་རང་དེ་བློ་ལ་དཔེ་བདེ་བོ་ནང་བཞིན། ཐལ་རང་གཉིས་ཀྱི་དགག་བྱ་གི་དབྱེ་འབྱེད་དེ་ཅིག་མ་འདྲེས་པ་ནང་བཞིན་གསལ་བོ་ནང་བཞིན་འབྱེད་ཐུབ་བཟང་ན། ཞུ་ནས་དེ། དེ་སྣང་བ་དེ་འདྲ་ཞིག་བར་སྐབས་གླེང་། དེ་དངོས་གནས་ཁོ་གཉིས་ཟེར་བ་ཟེར་གི་རེད་བ། རང་རྒྱུད་པས་བློ་ལ་སྣང་བའི་དབང་གིས་བཞག་བློ་ཡིས་ཕར་བཞག་ཙམ་ཡིན་ཟེར་གི་མ་རེད་བ། དེ་རང་རྒྱུད་པས་ཕྱི་ནང་བློ་ཡི་དབང་གིས་བཞག་ཟེར་ཞིག་ཡོད་ཙང་ད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་བདེན་ལུགས་ཡོད་པ་དེ་རང་རྒྱུད་པའི་དགག་བྱ་རེད། བློ་ཡིས་ཕར་བཞག་ཙམ་མ་ཡིན་པ་བདེན་ལུགས་ཡོད་པ་དེ་ཐལ་འགྱུར་བའི་དགག་བྱ་རེད། དེ་བསམ་བློ་གཏོང་ན་གོ་རྒྱུ་ནང་བཞིན་དཀའ་ཞིག་འདུག་དེ་བློ་ལ་བལྟས་ཚེ་ཅིག་ཕྲ་རགས་ནང་བཞིན་དབྱེ་འབྱེད་ནང་བཞིན་གཏོང་ཐུབ་ངེས་ནང་བཞིན་ཆགས་འགྲོ། དེ་འདྲ་ཡིན་ཙང་ད་བར་སྐབས་ཅིག་ལ་ང་རང་ལ་དེ་བློ་ལ་བདེ་བོ་ནང་བཞིན་བྱུང་སོང་། ངས་ཕྱིས་སུ་དེར་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དང་གམ་པ་ར་ས་འདི་ཅིག་དང་དཔལ་ལྡན་ཟླ་བའི་གཞུང་དེ་ཅིག་ཡང་ཡང་ཅིག་བལྟས་རེད། དེ་གོ་བ་དེ་ང་བློ་ལ་འཇིགས་སོང་། ག་རེ་ཆགས་ཟེར་ན་ལམ་རིམ་ཆེན་མོ་ནི་ཅི་ཟེར་ན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་བློ་ཡི་སྣང་བའི་དབང་གིས་བཞག་པ་མ་ཡིན་པ་དོན་གྱི་བདེན་ལུགས་ངོས་ནས་ཡོད་པ་དེ་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་བཟོ་བཞག་ལམ་རིམ་ཆེན་མོ། རེད་བ། ལམ་རིམ་ཆེན་མོ་ནི་ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་བཟོ་ཅི་ངོས་འཛིན་བཟོ། ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་ལྷན་སྐྱེས་ཀྱི་བློ་ཡིས་དེ་བཞག་པ་མ་ཡིན་པ། བདེན་ལུགས་ངོས་ནས་ཡོད་པ་དེ་དགག་བྱ་ཡིན་ཟེར་བཞག་དེ་ཟེར་རེད། ད་དགེ་དེ་རང་རྒྱུད་པའི་དགག་བྱ་ཆགས་ས་རེད་བ། བློ་ཡིས་ཕར་བཞག་ཙམ་མ་ཡིན་པ་དོན་གྱི་བདེན་ལུགས་ངེས་པ་དེ་ཐལ་འགྱུར་བའི་དགག་བྱ་རེད། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་བདེན་ལུགས་ངེས་པ་དེ་རང་རྒྱུད་པའི་དགག་བྱ་ཡིན་ཟེར་ས་རེད། དེ་རུ་ལམ་རིམ་ཆེན་མོ་ནང་ལོགས་ལ་ཐལ་འགྱུར་བའི་དགག་བྱ་ངོས་འཛིན་བཟོ་བསྡད་ཡ་དེ་དེ་ལ་རང་རྒྱུད་པའི་དགག་བྱ་ཆགས་ས་འདུག་བ། དེ་ལས་གྲ་མ་འགྲིག་པ་ཅིག་ཆགས་སོང་། གཅིག་རེད། གཉིས་པ་དེ། དཔལ་ལྡན་ཟླ་བས་གང་ཞིག་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་ཟེར། ད་དཔལ་ལྡན་ཟླ་བའི་དགག་བྱ་ངས་ཟེར་ཡ་དེ་དེ་ངས་ཟེར། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ་ཟེར། དཔལ་ལྡན་ཟླ་བའི་དགག་བྱ་ངས་ཟེར་དེ་ཟེར། ངས་ཟེར། 400་པའི་འགྲེལ་བའི་ཚིག་རེད་བ། 400་པའི་འགྲེལ་བའི་ཚིག་དེ་ལ་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་ལ་འགྲེལ་བཤད་གནང་ཡོང་དུས་ལ། གཞན་ལ་རག་ཟེར་བའི་གཞན་དེ་རང་འཇུག་བྱེད་ཀྱི་རྟོག་པ་ལ་བཞག་རང་འཇུག་བྱེད་ཀྱི་རྟོག་པ་དེ་ལ་རག་མ་ལས་པ་དེ་རྟོག་པའི་དབང་གིས་བཞག་པ་མ་ཡིན་པའི་ངོ་བོ་རང་བཞིན་ཏེ་ཟེར། དགོངས་པ་རབ་གསལ་ནང་འགྲེལ་ནས་དེ་སྦྱར་འདུག་དེ་འདྲའི་འགྲེལ་ནས་སྦྱར་རེ་ག་རེ་གསུངས་ས་ད། རང་འཇུག་བྱེད་ཀྱི་རྟོག་པའི་དབང་གིས་བཞག་པ་མ་ཡིན་པའི་ངོ་བོ་དེ་དགག་བྱ་ཡིན་གསུངས་ཚར་འདུག་དེ་གསུངས་ཡོང་དུས་ལ་དེ་ལ་ཏག་ཏག་བསྡད་མ་སོང་བ་ད། ད་དགེ་སློང་གིས་བཞག་པ་མ་ཡིན་པའི་སྡོད་ལུགས་དེ་རང་རྒྱུད་པའི་དགག་བྱ་ཡིན་ཟེར་ཏེ་དེ་ཐལ་འགྱུར་བའི་དགག་བྱ་ཏག་ཏག་ཆགས་ཚར་འདུག་ད། ད་དཔལ་ལྡན་ཟླ་བའི་གཞུང་རེད། རྗེ་རིན་པོ་ཆེ་གི་གཞུང་དེ་གཉིས་ལྟ་བའི་ལེགས་བཤད་དེ་གཉིས་ལྟ་ཡོང་དུས་ལ་དེ་ཐལ་འགྱུར་བའི་དགག་བྱ་ཏག་ཏག་སླེབས་ཡོང་གི་འདུག་དེ་དབུ་མ་ཐལ་རང་གཉིས་དགག་བྱ་དབྱེ་འབྱེད་བཏང་ཡ་དེ་ཏག་ཏག་མ་བསྡད་ཀྱི་བཟོ་ཡོང་གི་འདུག་ད་དེའི་སྟེང་ལ་ཡང་ཡང་བསམ་མནོ་བཏང་ཡོང་དུས་ལ། ད་དེ་ཡང་ང་རང་ཏོག་ཙམ་བསམ་མནོ་གཏོང་རུང་ཧོ་དི་ཀ་དེ་འདྲ་བོ་ནང་བཞིན་འདུག་ད་དེར་རྗེ་རིན་པོ་ཆེ་གི་གསུང་དེ་ཅིག་གི་ད་བྱ་ཐེངས་ཟེར་ན་ཡང་ཡང་བསམ་མནོ་བཏང་ཡོང་དུས་ལ་ཐལ་འགྱུར་བའི་ལུགས་ལ་གཞི་བཞག་ན་བློ་ལ་རྣམ་གཡེང་གིས་བཞག་ཟེར་གྱི་དེ་དང་བློ་ཡིས་ཕར་བཞག་ཙམ་ཟེར་དེ་ཚིག་ཙམ་རེད་ཤག་གཅིག་པ་གཅིག་རྐྱང་རེད་འདུག་དེ་གཉིས་ཁྱད་པར་ག་གེ་མི་འདུག་ཐལ་འགྱུར་བའི་ལུགས། ཐལ་འགྱུར་བའི་ལུགས་བློ་ལ་རྣམ་གཡེང་གིས་བཞག་ཟེར་དེ་དང་ག་རེ། བློ་ཡིས་ཕར་བཞག་ཙམ་ཟེར་དེ་གཉིས་ཚིག་རྒྱག་སྟངས་རེད་གི་མ་གཏོགས་དོན་གྱི་ཆ་ལ་ཁྱད་པར་ཏིལ་འབྲུ་ཙམ་ཕྱེ་ཡ་མི་འདུག་གང་ཡིན་ཟེར་ན་ཐལ་འགྱུར་བའི་ལུགས་ལ་བློ་ཡིས་ཕར་བཞག་ཙམ་ཟེར་གྱི་དེ་གདགས་གཞི་གི་ངོས་ནས་དེ་ཙམ་མེད་པ་ལ་བློ་ཡིས་ཕར་བཞག་པ་བློ་ཡིས་བཞག་པ་དེ་ལ་ག་ལ། བློ་ཡིས་ཕར་བཞག་ཟེར། བློ་ཡིས་ཕར་བཞག་ཙམ་ཟེར་བའི་ཙམ་གྱི་སྒྲས་གདགས་གཞི་ཁོ་རང་ལ་ཡོད་པ་བཤད་བསྡད་ཡོད། བློ་ཡིས་ཕར་བཞག་ཙམ་ཟེར་བའི་ཙམ་གྱི་སྒྲས་ག་རེ་བྱས་རེད། གདགས་ས་ཁོ་རང་གཞི་ཡི་སྟེང་ནས་ཡོད་པ་དེ་བྱས་རེད། དེ་བློ་ཡིས་ཕར་བཞག་ཡིན་དུས་ལ་བློ་ཡིས་བཞག་པ་དེ་ག་རང་གདགས་གཞི་ཁོ་རང་ལ་ཏིལ་འབྲུ་ཙམ་ཡང་མེད་པ་ལ་བློ་ཡིས་བཞག་ཡ་དེ་ན་ཅི་ལ་དེ་ཞིག་བློ་ཡིས་ཕར་བཞག་ཙམ་ཟེར་དེ་ཞིག་དེ་འདྲ་བློ་ཡིས་བཞག་པ་དང་བློ་ཡིས་ཕར་བཞག་ཙམ་གཉིས་ཁྱད་པར་ག་གེ་མི་འདུག་ཐལ་འགྱུར་ལུགས་ལ་ཐལ་འགྱུར་བའི་རང་གི་ལྟ་གྲུབ་ལུགས་ལ་གཞི་བྱས་ཡིན་དུས་བློ་ཡིས་བཞག་ཡ་དང་ག་རེ། བློ་ཡིས་ཕར་བཞག་ཙམ་གཉིས་པོ་དེ་ལ་ཁྱད་པར་ཕྱེ་ནས་མི་འདུག་མེད་ཡིན་ཙང་ད་བློ་ཡིས་བཞག་པ་དང་བློ་ཡིས་ཕར་བཞག་ཙམ་ཁྱད་པར་ཕྱེ་བསྡད་ཡ་དེ་ཏག་ཏག་བསྡད་གི་མི་འདུག་གསུངས། དེ་ཏག་ཏག་ཁྱད་པར་ཕྱེ་ན་ཡང་རྗེ་རིན་པོ་ཆེ་གི་གཞུང་དང་ཨ་ནི་དཔལ་ལྡན་ཟླ་བའི་གཞུང་དང་འགལ་འགྲོ་གི་འདུག་དེ་བསམ་བློ་ཞིབ་ཚགས་པོ་ཞིག་བཏང་ན་དེ་གཉིས་ཁྱད་པར་ཡི་ག་གེ་ཕྱེ་ཡ་མི་འདུག་ད། ཐལ་འགྱུར་ལུགས་ལ་གཞི་བཞག་རེད། བློ་ཡིས་བཞག་པ་དང་བློ་ཡིས་ཕར་བཞག་གཉིས་པོ་དེ་གཅིག་པ་གཅིག་རྐྱང་ཆགས་ཏེ། ད་བློ་ཡིས་བཞག་པ་དང་བློ་ཡིས་ཕར་བཞག་གཉིས་པོ་དེ་གཅིག་པ་གཅིག་རྐྱང་ཆགས་ད་ཡིན་ཙང་ད་དེ་གཉིས་བར་ཁྱད་པར་ཕྱེ་གི་མི་འདུག་ག་ཕྱེ་གི་འདུག་མི་འདུག་ད་ཁྱད་པར་ཕྱེ་གི་མེད་ཙང་ད་བློ་ཡི་དབང་གིས་བཞག་པ་མ་ཡིན་པའི་སྡོད་ལུགས་ཡོད་པ་དེ་རང་རྒྱུད་པའི་དགག་བྱ་དང་བློ་ལ་ཕར་བཞག་ཙམ་མ་ཡིན་པ་སྡོད་ལུགས་ཡོད་པ་དེ་ཐལ་འགྱུར་བའི་དགག་བྱ་ཟེར་བཞག་ས་མི་འདུག་དེ། དེ་གཉིས་ཕྲ་རབ་ཏིལ་འབྲུ་ཙམ་ཞིག་མི་འདུག་བྱས་ཙང་ད་དེའི་ཚོགས་དེ་ལ་ནི་རང་རྒྱུད་པའི་དགག་བྱ་ག་རེ་རེད། ཐལ་འགྱུར་བའི་དགག་བྱ་ག་རེ། རང་རྒྱུད་པའི་དགག་བྱ་ཁེ་ཐོག་ག་རེ། ཐལ་འགྱུར་བའི་དགག་བྱ་ག་རེ་ཁེ་ཐོག་རེད་ཟེར་ན་ད་མི་ཚང་མ་ལ་སེམས་དཀའ་ལས་ཡོད། ཕྲ་རགས་ཡོད་ཟེར་ཚར། ལྟ་བ་ལ་མཐོ་དམན་ཡོད། དགག་བྱ་ལ་ཕྲ་རགས་ཡོད་ཟེར་ཚར། ད་ཕྲ་རགས་འཇལ་སྟངས་དེ། ད་ངས་མཁས་པའི་དབང་པོ་གཉིས་ཀྱི་བཞེད་སྲོལ་བཤད་ཚེ་བཞེད་སྲོལ་གཉིས་ཀ་དེ་བཀག་དེ་བཟོ་ན་ཆགས་ཚར་ཏེ། ད་སྤྱིར་བཏང་ང་རང་གཉིས་ཁོམ་པ་ཚ་བོ་ར། དངོས་གནས་ཟེར་ན་ཁོང་གཉིས་ཀ་ངའི་དགེ་རྒན་རེད་ད། དེ་ཁོང་གཉིས་དེ་འདྲའི་ཞག་ཅིག་བཞེས་གི་ཡོད་རེད། ཞེ་ཅག་གནང་གི་ཡོད་རེད། ཡིན་ན་ཁོང་གཉིས་ཀྱིས་ཐུགས་ཁུར་དེ་འདྲ་བཞེས་གི་གནང་གི་ཡོད་དེ་ང་རང་བློ་ལ་རན་པོ་ཡོད་མ་རེད། དེ་ཡོང་ཆོག་གི་རེད་བ། མི་ཁ་ཤས་ཁྱེད་ཚོ་ཞིག་ག་དེ་འདྲའི་སྐད་ཆ་བཤད་ཀྱང་ཕ་ཤས་ཀྱི་བཤད་ཉིད་དེ་ཚོ་ལོ་འདི་ས་ལ་དེ་ལོ་ཞིག་དེ་ནས་ནང་ན་ཞིག་ཁྱེར་ནས་དེ་ནི་ཡིན་གྱི་མ་རེད་བ། དེ་རེད་བ། སྒེར་གྱི་དགོངས་པ་ཇི་ལྟར་བཞེས་པ་ནང་བཞིན་དགེ་ཕྲུག་བློ་ལ་རན་གི་དེ་ཅི་དེ་ཏན་ཏན་ཡིན་གྱི་མ་རེད་བ། དེ་ཁྱད་མཚར་རེད་བ། རེད་བ། དེ་ནས་ཇོ་བོ་རྗེ་གི་བླ་མ་གསེར་གླིང་པ་ཡིན་ཟེར་གི། གསེར་གླིང་པ་གསེར་བཙོ་མའི་ལྟ་གྲུབ་ནས་དེ་ནས་ཇོ་བོ་རྗེ་གི་གསེར་བཙོ་མའི་ལྟ་གྲུབ་འཛིན་གི་ས་རེད་བ། དེ་འདྲའི་དོན་ཡིན་གྱི་མ་རེད། ད་བཤེས་གཉེན་བསྟེན་ཚུལ་དེ་བཤེས་གཉེན་བསྟེན་སྟངས་དེ་སྒེར་གྱི་ཅི་གསུངས་ན་དེ་སོ་སོ་གི་ད་ག་རང་ལགས་སོ་ལགས་སོ་དེ་དེ་བཞིན་ན་ཟེར་དེ་སེམས་ཀྱི་གཏིང་ནས་དེ་ཁས་ལེན་གི་འདུག་ཁག་པོ་མ་རེད། དེ་ང་རང་ལ་སྒེར་གཉིས་ཀྱི་ཞེ་ཆ་དེ་བློ་ལ་དེ་ཙམ་རན་པོ་མི་འདུག་བ། ང་རང་བློ་ལ་རན་གི་ཡོད་མ་རེད། དེ་ཤེས་རྟོགས་ག་རེ་ངས་ཅི་ཧ་མི་གོ་ད། ང་རང་བློ་ལ་མི་རན་བ་ད་གིན་རྒྱུ་མཚན་གང་དུ་བཤད་ཟིན་པ་དེ་ཡིན། ཁ་ཤས་བློ་ལ་རན་ཞིང་གི་རང་རན་ཞིང་པའི་ཞེ་ཆ་དེ་ནས་བཟོ་གི་དེ་ཟེར་ལབ་ཚར་བ་དེ། ད་མི་སོ་སོ་རེད་བ། དེ་སེམས་ཅན་རྣམས་ཀྱི་ཁམས་དང་མོས་པ་ཐ་སྣ་ཚོགས་པ་རེད། ཨ་ནི་ཁ་ཤས་ལ་རན་གི་རེད། ཁ་ཤས་ལ་རན་གི་མ་རེད། ད་ཀུན་ལ་རན་ཡ་ཞིག་སུ་གཅིག་ཡོད་མ་རེད། བསྟན་པ་ཅན་ནི་དེ་ཕྱིས་དེ་ཀུན་ལ་སུ་གཅིག་རན་ཡོད་མ་རེད་བ། ད་སོ་སོ་སོ་འདུག་ཅི་རེད། ད་ང་རང་ཡང་ད་དེའི་མཚམས་དེ་ལ། ཁ་ཕར་འཁོར་ནས་རྒྱབ་ལ་སྤུ་བཏང་ནས་དེ་རོ་དེ་ན་དེ་ཅིག་ཏོག་ཙམ་སྤུ་ཤི་གི་འདུག་ད་ཁ་ཚིག་གཅིག་ལ་མེ་ལོང་ནང་ཅིག་ལྟ་རེ་སོ་སོ་ཡི་ཤི་ཆ་ཡོང་ཅི་བཟོ་མི་ཤེས་དེ་ད་དེ་ཚོ་དེ། རེད་བ། ཤི་ཏུ་ང་ཚོ་ཁ་ཕར་འཁོར་མི་ལ་པ་པ་པ་ལ་ཡ་དེ་རེ་མི་རེ་རེ་ཚོ་མེད་ལ་ཞིག་འདུག་ཚིག་ཁོ་སོ་སོར་སོ་ནོ་བཏང་ནས་ད་དེ་ཁ་བོ་ཞིག་རེད་བཞིན་འདུག་མི་གི་པར་ལྷ་ན་ཞིག་ཅིག་ལྕགས་ས་རེད་ན་འདི་གཉིས་ཡོད་ས་ནི་ཁ་ཅིག་རེད་གི་འདི་ཅི་རེད་ཤེས་སི་མི་ཚོ་མེད་ཤེས་ཤིག་རེད། ཡང་ཕ་ཟུ་བུ་ཅིག་ཅོ་ཤི་ཟེར་དེ་རེད་ཅི་དེ་ཤེས་ཀ་བྱ་ཞིག་མ་དེ་དེ་འདྲ་བོ་ན་འཇིག་རྟེན་གང་ནས་དཔེ་རེད་འདུག་དེ་མི་གི་ཅི་ཤི་དངོས་གནས་དྲང་གནས་གི་ཅི་ཕི་གི་ཁྲི་གདན་ན་ཞིག་དེ་དགོངས་འཆར་ན་ཞིག་ཡག་པོ་བསྟན་ཟེར་དེ་ཅི་ཞིག་རེད་ཤེས་ཉིན་ཉིན་རེད་ཤེས་ཟེར་ཁ་ཆེ་ན་དེ་རེད་ཅིག་ཚུལ་ཤིག་འདུག་ད་གི་ཡང་ཁྱེད་རང་རུང་རུང་ཅིག་ཤོག་ཞུ་ཟེར་བཞིན་ཨ་ནི་ཤོག་ཤིག་དེ་དཔེ་སྐྱེན་པོ་རེད། ད་ལྟ་ང་རང་དེ་འདྲ་བོ་ན་རེད་འདུག་ད། ད་དེའི་མཚམས་དེར་ཐག་རིང་ཉིད་ད་ང་རང་གི་བསམ་བློ་གཏོང་ས་དེ། ད་ཐག་རིང་ཉིད་པར་བཤད་ཡ་དེ། ད་གདགས་གཞི་ལ་བརྟེན་ནས་དཔེར་ན་གང་ཟག་གི་ཕུང་པོ་ལ་བརྟེན་ནས་གང་ཟག་ཟེར་བཏགས་ཀྱི་ཡོད་རེད། གཉིས་ཀས་བཏགས་ཀྱི་ཡོད་རེད་བ། ད་ངས་ཁ་སང་ནས་བཤད་པ་ཡིན་ད། ད་ཕ་གི་ཅིག་ང་ཚོ་བློ་ཡི་ཕ་གི་ཅིག་ཡིན་ཤག་ཤག་ན་ཅིག་ནོར་གི་འདུག་བ་ད། ཕ་གི། ཁོ་ནོར་རེད་ཅོ་ཚེ་ཟེར་ད་བུམ་པ་དཀར་པོ་ལྟ་མི་ཟེར་ག་འདྲ་ནོར་ན་ད་ང་ཚོ་ཕ་ནོར་རེད་ལ་ཁོ་ཁོ་ཟེར་ཅིག་ཡིན་ཤག་ཤག་ན་ནོར་དེ་ཅིག་ཁོ་ཁོ་ཡིན་ཤག་ཤག་ནོར་དེ་ཡ་དེ་ཏན་ཏན་ཁོ་རེད་ཟེར་མ་རེད་ད། ཁོ་ནོར་བ་ནོར་ཅིག་ཁོ་ཏན་ཏན་རེད་ཟེར་མ་རེད། ནོར་བ་ནོར་ཅིག་ཁོ་རེད་མེད་ཡ་དེ་ཟེར་ཚར་མེད་ཅོ་རིག་པ་དེ་བཀག་གི་འདུག་ཟེར་ཚར་བ། ད་དེ་བཀག་ཡོད་ཟེར། ད་དེ་ཕ་གི་ཇི་ལྟར་སྣང་བ་ནང་བཞིན་ཕ་གི་ཡོད་བསམ་ཚད་དེ་བཀག་ཡོད་ཟེར། ད་ཁོ་བཞག་གི་རེད། དེ་མེད་ན་ཁོ་བཞག་གི་རེད་ད། དེ་ཁོ་རེད་མེད་ན་མ་རེད། ད་དེ་ཁོ་རེད་མེད་ན་ཁོ་ཅི་འདྲ་ཞིག་རེད་ཟེར་བཞག་གི་རེད། ཁོ་ཅི་འདྲ་ཟེར་བཞག་གི་རེད་ན་ཐང་ཅིག་རུ་སྐྱེས་པའི་གི་ཕ་བཞག་ས་པ་ལ་ཁྱི་ཅིག་མང་པོ་ཞིག་ཚང་ནས་ཨ་ནི་བློ་གི་ཁོ་ནི་མི་རྟག་སྤྲད་ནས་ཁོ་ཤ་ཡེ་དེ་རུ་སྐྱེས་པའི་བློ་ཞིག་བཞག་ཟེར་དེ་ཟེར་གི་ཡོད་ས་རེད་ཟེར་ཞིག་ད་ངས། ད་གིན་ཕི་ལས་རྡོག་ས་གི་གཞི་དང་ཁྱད་ཆོས་སོགས་མང་པོ་ཞིག་བཤད་དེ་ཡིན་པ། ཁྱད་ཆོས་དང་རྡོག་ས་གི་ཆ་ཆོས་དེ་འདྲའི་མང་པོ་ཞིག་ཚང་གི་བཏང་ཤེས། ཨ་ནི་དེ་ཙམ་ཞིག་གི་ཡང་ཆོག་གི་མི་འདུག་དཔེར་ན་ཕ་ཁྱི་ངོ་ལ་འདི་ཅོ་ཙེ་གི་བྱ་བ་བྱེད་གི་མ་རེད་བ། དེ་མེད་ཙང་ཕ་གི་གི་བདག་ཅག་ལ་ཆ་ཆོས་དེ་ཚང་བ་ཙམ་ཞིག་གིས་བྱ་བ་བྱེད་མི་དགོས་ད། དེ་བྱ་བ་བྱེད་པ་ལ་ཁོ་ལ་མིང་དུ་བཏགས་ཡི་དེ་འོ་ཟེར་མི་རྟག་ཞིག་དང་འབྲེལ་དགོས་གི་འདུག་བ། མི་རྟག་ཞིག་དང་མ་འབྲེལ་ན་ཁོས་བྱ་བ་བྱེད་མི་དགོས་ད། མི་དགོས་ཡིན་ཙང་རྡོག་ས་གཞི་ངེས་ལ་ཆ་ཆོས་མང་པོ་ཞིག་ཚང་གི་བཏང་ཞིག་བྱས་དེ་ལ་བརྟེན་ནས་ཨ་ནི་མིང་དང་བློ་ཡི་གི་ཕར་བཏགས་ནས་བཏགས་ནས་གཉིས་ཚོགས་ལ་བརྟེན་ནས་བྱ་བ་བྱེད་དེ་ཡ་དེ་རུ་སྐྱེས་པའི་བློ་ཡི་བཞག་སྟངས་དེ་རེད་བཞག་སོང་དེ། ད་དེ་འདྲའི་བློ་ཡི་གི་བཞག་ཚུལ་ལ་མ་ལྟོས་པ་གདགས་གཞི་གཅིག་པོ་ཕ་གིར་ཁྲིད་སོང་ན་རུ་སྐྱེས་པའི་དགག་བྱ་དེ་རེད་བསམ་སྟེ། ཕ་གི་གདགས་གཞི་ཆ་ཆོས་ཚུགས་པ་དེ་བློ་ཡི་ཐ་སྙད་བཏགས་པ་ལ། བློ་ཡི་ཁོ་གཅིག་རེད་ཟེར་བ་བཞག་གི་འདུག་བ། དེ་བཞག་པ་དེ་ལ་མ་ལྟོས་པ་གདགས་གཞི་གཅིག་པོ་ངོས་ལ་སླེབས་སོང་ན་རུ་སྐྱེས་པའི་དགག་བྱ་དེ་རེད་བསམ་སྟེ། རུ་སྐྱེས་པའི་བློ་ཡི་བཞག་སྟངས་དེ་གདགས་གཞི་ངོས་ནས་ཆ་ཆོས་མང་པོ་ཞིག་ཚང་བ་དང་བློ་ཡི་ཨ་ནི་དེ་ལ་བརྟེན་ནས་བློ་ཡི་དེ་དང་དེ་ཟེར་ཨ་ནི་བློ་ཡི་ཕར་ཐ་སྙད་རྣམ་གཞག་བཤད་དེ་ཡ་དེ་རུ་སྐྱེས་པའི་ག་རེ་བློ་ཡི་བཞག་ཟེར་དེ་ཟེར་དེ་ག་ཡ་ས་རེད་བསམ་སྟེ། ཐལ་འགྱུར་བའི་བློ་ཡི་བཞག་སྟངས་དེ་གདགས་གཞི་ལ་ངས་འབྲེལ་དེ་ཆོག་གི་མ་རེད་བསམ་སྟེ་ཤི། དང་པོ་གདགས་གཞི་དེ་ལ་ཆ་ཆོས་ཆེ་མང་པོ་ཞིག་ཚང་གི་བཏང་ཞིག་བཤད་གི་འདུག་དེ་ཕྱི་ནས་གདགས་གཞི་ལ་ཡ་བརྒྱ་དང་ཚོགས་པ་དང་རྒྱུན་དང་ག་རེ་ངེས་ནས་ཡོད་དེ་འདྲ་ཙམ་ཞིག་ཅིག་གདགས་གཞི་ལ་འདི་རེད་ཟེར་མཛུབ་ཚུགས་ས་ཞིག་ཡོད་མ་རེད། གདགས་གཞི་ལ་མཛུབ་ཕྱེ་ནས་ལྟོས་བྱ་མེད་པ་ཡིད་ཀྱི་བློ་ཡི་གི་མིང་དང་བཏགས་ཙམ་ཞིག་ཁོ་བློ་ཡི་གི་དེ་གོ་ཟེར། མིང་གི་དེ་གོ་ཟེར། བློ་ཡི་དེ་གོ་ཟེར། དེ་ཙམ་ཞིག་གི་བྱ་བྱེད་ཅིག་ཐད་དེ། དེ་ཙམ་ཞིག་གི་བྱ་བྱེད་ཐད་དེ་ཨ་ནི་བློ་ཡི་ཕར་བཞག་ཙམ་ཡོང་ཟེར་དེ་ཟེར་གི་རེད། གཞི་ཕུ་ལ་ལ་སྐད་ཆ་ཅིག་བཤད་ཡོད་མ་རེད་བ་ད་ཟེར་ཏེ། ཕ་གི་གི་ཅི་བྱས་ནས་བློ་ཡི་གི་སྣང་ཚུལ་བཏགས་ཙམ་ཞིག་བྱ་བྱེད་ཐད་ཙམ་ཞིག་སྣང་ཚུལ་ཙམ་ཞིག་ད་མ་བརྟགས་མ་དཔྱད་པའི་འགྲིག་ཡོད་དེ་གི་ཁོ་ལ་ཅོ་ཙེ་ཟེར་ད་རུ་ཅོ་ཙེ་ཟེར་འགྲོ་དེ་འགྲིག་ཡོད་ད། དཔེར་ན་མི་ཞིག་ལ་རྒྱ་མཚོ་ཟེར་ལབ་རེད་བ། ཁོ་རྒྱ་མཚོ་ཟེར་ད་ནི་འགྲིག་དེ་དེ་པ་དེ་ལྟ་བུའི་རྩིས་པ་ལ་དེ་དཔེ་སྐད་རེད་བ། རྩིས་པ་ལ་གཅིག་འཁོར་ལོ་ཁུར་མཁན་ཞིག་རེད། རྩིས་སུ་ཁུར་མཁན་ཞིག་རྩིས་སུ་ཁུར་མཁན་མི་གཉིས་ནི། གཅིག་འཁོར་ལོ་ཁུར་མཁན་དེ་བརྒྱ་བྱིན་རེད། གཅིག་གི་རྩིས་སུ་ཁུར་མཁན་དེ་ནི་ག་རེ་ཨུ་ཤུ་རེད་ཟེར། ནི་མི་གཉིས་རྩིས་ཤོད་དེ་ཡོད་ར། དེ། གཅིག་འཁོར་ལོ་ཁུར་མཁན་དེ་བརྒྱ་བྱིན་རེད། གཅིག་གི་རྩིས་སུ་ཁུར་མཁན་དེ་ནི་ག་རེ། ཨོ་ཡ་ད་ཚོང་པ་རེད་ཟེར་དེ་འདྲ་ན་ཁྱེད་གཉིས་རྩིས་ཤོད་དེ་དེ་རེད། ད་དེའི་བར་དེ་ཧ་གོ་མཁན་མི་རྩིས་ཤོད་ན་ཨ་ནི་ག་རེ་ཟེར་ན་གཅིག་འཁོར་ལོ་ཁུར་མཁན་དེ་ད་ཚོང་པ་རེད། རྩིས་སུ་ཁུར་མཁན་དེ་བརྒྱ་བྱིན་རེད་ཟེར་ལབ་ན་ཁ་སང་དེ་ཐག་ཆད་ཟེར་ལ། ངས་ཟེར་དུ་ཅི་བཟའ་ཟླ་གཉིས་ཅི་ཟེར་དུ་ཅི་རི་མོ་རེད་ཟེར་ལ་དེ་དཔེ་བཀའ་བདེ་པོ་ཟེར་རོ། ཐལ་འགྱུར་བའི་འཇིག་རྟེན་རྣམ་གཞག་ཟེར་དེ་ནང་ན་བཤད་དགོས། དེ་ནང་ན་ཞིག་ཏུ་སྐད་ཆ་བཤད་དེ་འགྲིག་དེ་ད་ཁོ་རང་ཕ་ལ་གཞི་ཕྱིར་ཕྱིར་སྐད་ཆ་བཤད་ཡོད་མ་རེད། ཁོ་རང་བློ་ཁོ་རང་གི་དེ་མིང་གི་ཐ་སྙད་དང་བློ་ཡི་ཐ་སྙད་བཏགས་ཙམ་ཞིག་ དེ་ཙམ་ཞིག་དོན་བསམ་པ་ཞིག་བཞག་བཞག་འགྲིག་དེ། མི་ཆོས་ལྟ་ཡི་ཟེར་དོན་ནང་ནས་ཟེར་ཏེ། དེ་འདྲའི་ཚིམ་པ་མ་བྱས་ནས་ཕ་གི་བདག་གཞན་ངན་པར་ཅིག་ཨེ་ཚོ་མི་ཚོ་ལྟ་དེ་དེ་ནི་ཡོང་ཡ་ཡོང་མ་རེད། དེ་ཁ་ཚོ་ངས་བཤད་ཡོང་ཕ་རི་ཚི་རི་ཟེར་ཏེ། ཁོ་གཉིས་དོན་དེ་ཙམ་འགྲིག་དེ་ཡོད་མ་རེད། ད་སོང་ནས་དོན་དེ་ནི་ཅིག་བྱས་འདི་ད་ཕ་རི་གང་གི་ཚིར་ག་རེད། ད་ཕ་རི་ཚི་རི་ཅིག་བཞག་ས་མེད་གི་ཆ་ད་ག་བཞག་གི་ད། ད་ཐང་གི་དེ་ཅིག་གི་རེད། ད་ཕ་རི་ཚི་རི་ཟེར་ད་ཅིག་ཕ་གི་ཆ་ཅིག་ཚོ་དེ་ལ་ཕ་རི་ཆ་ཅིག་གི་རེད། ཡང་མ་ཕ་རི་ཚི་རི་ཟེར་དེ་ཅིག་ཁོ་གཉིས་ངོ་ལ་ཐ་སྙད་ཁོ་རང་གཉིས་ཀྱི་རྣམ་གཞག་དེ། ཐ་སྙད་བེད་སྤྱོད་བཏང་ཙམ་ཞིག་དེ་ཙམ་ཞིག་ཕར་ཞིག་འགྲིག་དེ་བཟོ་ན་ཆོག་ད་ངས་ཐང་ཅིག་ལ་སྐད་ཆ་དོན་དག་ན་ཡིན་ས་རེད་བསམ་ནས།